ནི་གསུམ་པ་ལ་ཞེས་ཟེར་ཏེ་ཇི་ལྟར་གསུམ་པ་དེ་ས་དང་པོ་ལྷག་པའི་ཡོན་ཏན་བསྟན་པ་དེ་འདྲ་བཤད། ས་དང་པོ་ལ་གནས་པའི་སྦྱིན་པ་བཤད་པ། རྟེན་དམན་པ་རྣམས་ཀྱི་སྦྱིན་པ་བཤད་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་བཤད་པ། སྦྱིན་པའི་ཕར་ཕྱིན་གྱི་དབྱེ་བ་བསྟན་པའོ་ཟེར་ཞིག་འདུག་ད། ད་ང་ཚོ་ཡོངས་གྲགས་ཀྱི་སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན་ཟེར་སྦྱིན་པ་རྣམ་པ་བཞི་ཡིན་པ་རེད་བ། འདུག་ལྟ་དུས། འདི་ག་རེ། གཞན་ལ་རོགས་པ་འདྲ་བོ་ག་རེ་བྱས་ན་དེ་ཚང་མ་སྦྱིན་པ་འདྲ་ཅིག་ད་རེད་བསྡད་འདུག་བ་རེད་བ། གཞན་ལ་རོགས་ག་རེ་ག་རེ་བྱས་ན་རེད་བ། གཞན་ལ་ཕན་ཡ་ཅིག་ད་ང་ཚོ་ག་རེ་བྱེད་ཐུབ་ཀྱི་ཡོད་ན་ནད་གཡོག་རྒྱུག་གི་ཡོད་ན་རེད། ཅིག་ཁ་ལག་འདྲ་ཅིག་བཟོ་གི་ཡོད་ན་རེད། ད་ག་རེ་ག་རེ་ག་རེ་འདྲ་ཅིག་བྱེད་ཀྱི་ཡོད་ན་རེད་བ། མི་ཅིག་མར་རིལ་བསྡད་ན་དེ་ཡར་ཁོ་སློང་ཡག་གི་རོགས་པ་བྱེད་ཡ་ལ་སོགས་པ། ད་ག་རེ་བྱེད་དགོས་ན་དེ་ཚང་མ་སྦྱིན་པ་འགྲོ་དགོས་ས་རེད། ད་འདུག་ལྟ་དུས་ཙམ་པ་ནས། ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་སྦྱིན་པ་ཟེར་དུས་ཅིག་ཟང་ཟིང་གི་སྦྱིན་པ་རེ་ཞིག་གོ་བསྡད་ཀྱི་འདུག་བ། རེད་བ། འདི་གཙོ་བོ་རེད་མི་འདུག་བ། འདི་ཅིག་ཤེས་དགོས་ཀྱི་འདུག་ཀོ་རི་ཡ་དེ་ཚོ་ད་ག་རང་ཁོ་རང་ཚོ་ཅིག་རོགས་པ་བྱེད་ཡ་ཚང་མ་དེ་སྦྱིན་པ་བརྩི་གི་རེད་ཟེར་འདི་རེད་ཤག་རེད་བ། དེ་ང་ཚོ་ཁོ་རྒྱུད་ནང་ལ་ད་ཡི་གེ་ཁ་ཡང་གོ། རྣམ་སྣང་གི་རིགས་ལྔ་སྤྱིའི་དམ་ཚིག་19་ཡོད་རེད་བ། ཕལ་ཆེར་རྣམ་སྣང་གི་དམ་ཚིག་ཡིན་ན་མི་བསྐྱོད་པའི་དམ་ཚིག་རེད། སྦྱིན་པ་རྣམས་ཀྱིས་རྟག་ཏུ་སྦྱིན་རེད་བ། དེ་རེད། སྦྱིན་པ་རྣམ་པ་བཞི་དེ་ག་རེ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་སྐྱོབ་པའི་སྦྱིན་པ་ནི་ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་བྱས་རེད་བ། བྱམས་པའི་སྦྱིན་པ། བྱམས་པའི་སྦྱིན་པ་འོང་། ད་གཞན་ལས་ང་ཚོ་གི་ཅིག་བདེ་བ་འཕྲད་འདོད་དང་འབྲེལ་ནས་ཕར་ཕྱོགས་ཕར་སྐྱིད་པོ་ར་ཅིག་དང་གུ་ཡངས་པོ་ར་ཅིག་བཟོ་ཡ་ཡོད་རེད་བ། དེ་ཚང་མ་བྱམས་པའི་སྦྱིན་པ་ཆགས་འགྲོ་གི་ཡོད་རེད་བ། བདེ་བ་དང་འཕྲད་པ་ཅིག་བྱས་སོང་ན་རེད་བ། ད་ཡང་མི་འཇིགས་པའི་སྦྱིན་པ་ད་དུ་ཙམ་པ་ནི་ཁོ་སྡུག་བསྔལ་དང་སྡུག་བསྔལ་ཆུང་ཆུང་ཅིག་ལ་ཕར་བསྐྱབས་སོང་ན་ཡང་དེ་སྦྱིན་པ་ཆགས་འགྲོ་གི་འདུག་བ། མི་འཇིགས་པའི་སྦྱིན་པ། ད་ཡོངས་གྲགས་ཀྱི་ང་ཚོ་ཆོས་ཀྱི་སྦྱིན་པ་དང་ཟང་ཟིང་སྦྱིན་པ་ཅིག་ཤེས་དགོས་པ་ཞིག་རེད་བ། དེའི་ཆེད་ད་དང་པོ་ནི། ང་ཚོ་ས་དང་པོ་ལ་གནས་པའི་སྦྱིན་པ་བཤད་པ་དེ་ལ། དེ་ཚེ་དེ་ལ་རྫོགས་སངས་བྱང་ཆུབ་རྒྱུ། དང་པོ་སྦྱིན་པ་ཉིད་དང་ལྷག་པར་འགྱུར་ཟེར་གྱི་འདུག་ས་རབ་ཏུ་དགའ་བ་ཐོབ་པ་དེའི་ཚེ། བྱང་སེམས་དེ་ལ་ཕར་ཕྱིན་བཅུ་ཡི་ནང་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཉིད། དེ་ཁོ་ན་ཆེས་ལྷག་པ་ཡོད་པར་འགྱུར་ཏེ། དེ་ལ་ཕར་ཕྱིན་གཞན་ན་མེད་པ་ནི་མིན་ནོ། ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཐོབ་ཡ་དེ་གསུངས་འདུག་འཇིག་རྟེན་ལས་འདས་པའི་སྦྱིན་པའི་ཕར་ཕྱིན་དེ་ཡང་རྫོགས་པའི་བྱང་ཆུབ་ཀྱི་རྒྱུ་དང་པོ་སྟེ། དེ་ཡང་འཇིག་རྟེན་ལས་འདས་པའི་དབང་དུ་བྱས་པའོ། སྤྱིར་ཕར་ཕྱིན་སྔ་མ་རྣམས་ལས་ཕྱི་མ་རྣམས་ལྷག་པ་ཡིན་ཀྱང་། ས་འདིར་སྦྱིན་པ་ལྷག་པར་གསུངས་པ་ནི། ས་འདིར་སྦྱིན་པ་ཉམས་སུ་ལེན་པ་ལ་མཐུ་ཕུལ་དུ་བྱུང་བ། དེའི་ཚོད་ཙམ་ཚུལ་ཁྲིམས་ལ་སོགས་པ་ཉམས་སུ་ལེན་པ་ལ་མེད་པའི་དོན་ཏེ། ས་འདིར་སྦྱིན་པ་ཉམས་སུ་ལེན་པ་ལ་མཐུ་ཕུལ་དུ་བྱུང་བ། དེའི་ཚོད་ཀྱིས་རེད་བ། ད་ཕར་ཕྱིན་ཕྱི་མ་དེ་ཚོ་མེད་གསུང་གི་རེད། དེ་དང་དོ་མཉམ་པར་བྱེད། ཚུལ་ཁྲིམས་ལ་སོགས་པ་ཉམས་སུ་ལེན་པ་ལ་མེད་པའི་དོན་ཏེ། ཉམས་སུ་ལེན་པ་ལ་མེད་པའི་དོན་ཏེ། ས་དང་པོ་བདག་གི་ལུས་དང་ཕྱིའི་ཡོ་བྱད་གཏོང་བ་ལ་སྦྱིན་པའི་ཕར་ཕྱིན་དང་འགལ་བའི་ཀུན་འཛིན་གྱི་ཆགས་པ་ཅུང་ཟད་ཀྱང་མི་འབྱུང་བར་གསུངས་པ་ལྟར་སྤྱོད་ནུས་ཀྱང་། ས་གཉིས་པར་རྨི་ལམ་ན་ཡང་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས། འཆལ་ཁྲིམས་ལ་གཏན་མི་སྤྱོད་པ་ལྟར་མི་ནུས་པ་གསུངས་ཤག་རེད་བ། ད་ཡི་གེ་ས་དང་པོ་ལ་གནས་མཁན་དེ་ཚོ་ལ་ཁོ་རང་རྨི་ལམ་ནང་ལ་ཚུལ་འཆལ་མི་མཐུན་ཕྱོགས་ཏེས་ཏེས་དེ་འདྲ་ཡོང་གི་ཡོད་མིན་འགྲོ་རེད་བ། དྲི་མ་ཕྲ་མོ་ཕྲ་མོ་དེ་འདྲ་འོ་འདི་གསུང་གི་ཡོད་ས་རེད། ད་སེར་སྣ་ཀུན་འཛིན་གྱི་དྲི་མ་ཟེར་དེ་འདི་ན་གསུང་གི་རེད། འདི་ག་རེ་ག་རེ་གསུང་གི་ཡོད་ན་རེད་བ། སེར་སྣ་ཀུན་འཛིན་གྱི་དྲི་མ་དེ། འདི་སྤང་བྱ་མངོན་གྱུར་བ་ཡིན་ན་ནི་ཉོན་སྒྲིབ་ཆགས་དགོས་ངེས་འདྲ་ཅིག་རེད་བ། ཉོན་སྒྲིབ་ཡིན་ན་ཉན་རང་གིས་ཁོ་སྤང་ཐུབ་ཡ་ཅིག་རེད། ད་ཡིག་ཆ་ཁ་ཤས་ནང་ལ་སེར་སྣ་ཀུན་འཛིན་གྱི་དྲི་མ་དེ་ཁོ་རང་ཤེས་སྒྲིབ་ངོ་བོར་གྱུར་པའི་ཤེས་པར་གྱུར་པའི་ཤེས་སྒྲིབ་ཡོད་པ་བྱས་ནས་སེར་སྣ་ཀུན་འཛིན་གྱི་དྲི་མ་བཞག་མཁན་དེ་འདྲ་ཡོད་ས་ཡོད་ད། ས་དང་པོ་བདག་གི་ལུས་དང་ཕྱིའི་ཡོ་བྱད་གཏོང་བ་ལ་སྦྱིན་པའི་ཕར་ཕྱིན་དང་འགལ་བའི་ཀུན་འཛིན་གྱི་ཆགས་པ། ཀུན་འཛིན་གྱི་ཆགས་པ། ཅུང་ཟད་ཀྱང་མི་འབྱུང་བ། ད་སེར་སྣ་ཀུན་འཛིན་གྱི་དྲི་མ་ཟེར་ནས་མི་འདུག་སེར་སྣ་ཀུན་འཛིན་གྱི་ཆགས་པ་ཅུང་ཟད་ཀྱང་མི་འབྱུང་གསུངས་རེད་བ། ད་ང་ཚོ་ཅིག་དངོས་པོ་འདི་ཕར་སྤྲད་ཚར་བའི་རྗེས་ལ། ཅིག་ཁ་ཤས་ནི་ཨོ་ད་འདི་ད་དེ་ག་ཚོད་ད་མ་སྤྲད་ན་ཏག་ཏག་ཡིན་བསམ་བསམ་འདྲ་བོ་ཞིག་རོ། རྗེས་ལ་སོ་སོ་ལ་དཀའ་ངལ་འདྲ་བོ་འཕྲད། དཔལ་འབྱོར་དཀའ་ངལ་འདྲ་བོ་འཕྲད་སོང་ན་སྔས་མ་ངས་ཏོག་ཙམ་ཡོད་པ་དེ་གང་ག་སྤྲད་ཁ་བྱས། དེ་འདྲ་རང་ད་མ་སྤྲད་ན་ཏག་ཏག་རེད་འདུག་བ་བསམ་བསམ་འདྲ་བོ་འདི་འདྲ་ཕྱིས་སུ་འགྱོད་པ་སྐྱེ་ཡ་དང་སེར་སྣ་སླེབས་ཡོང་གི་རེད་བ། ཕངས་སེམས་སླེབས་དགོས་ད་ཕངས་སེམས་ཕངས་སེམས་རེད་བ། འོ་འདི་འདྲ་རྩ་ནས་མི་འབྱུང་རེད་བ། འོ་དེ་རེད་ཤག་ཡང་ས་དེ་སྣང་དུ་མི་རུང་བའི་རྟོགས་པ་སྦྱིན་པས་སྤོབས་པ་ལ། ས་དང་པོ་ལ་ཐོབ་པའི་སྐབས་ལ་སྦྱིན་པས་ལྷག་པ་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ད་ལྟ་འདི་ཅིག་གསུངས་སོང་བ་དེ་ན། ས་དེ་སྦྱིན་པ་ཉམས་སུ་ལེན་པ་ལ་མཐུ་ཕུལ་དུ་བྱུང་བ་ཅིག་ཡོད་ཟེར་བ། ས་དེ་སྦྱིན་པ་ཉམས་སུ་ལེན་པ་ལ་མཐུ་ཕུལ་དུ་བྱུང་བ་དེ་ག་དེ་རེད་ཟེར་ན། བདག་གི་ལུས་དང་ཕྱིའི་ཡོ་བྱད་གཏོང་བ་ལ་སྦྱིན་པའི་ཕར་ཕྱིན་དང་འགལ་བའི་ཀུན་འཛིན་གྱི་ཆགས་པ་ཅུང་ཟད་ཀྱང་མི་འབྱུང་བ་རེད་བ། ཅུང་ཟད་ཀྱང་མི་འབྱུང་བ་གསུངས་པ་ལྟར་སྤྱོད་ནུས་པ་ཞིག་དགོས་ཀྱི་རེད་ད། དེ་ཁོའི་ནུས་པ་དེ་ཅིག་ང་ཆོས་ར་ནང་ཅིག་སྐད་ཆ་དྲིས་ང་ཚོ་ཅིག་བཙུན་ལགས་ཟེར་བ་ཞིག་གིས་རང་མི་འདུག་དེ་ནས་ས་དང་པོ་ལ་ཐོབ་པའི་སྐབས་ལ་ནི་འདི་འདྲའི་ཅིག་ནུས་པ་ཐོབ་དགོས་ཏེ། སྟོང་ཉིད་མངོན་སུམ་དུ་རྟོགས་པའི་རྒྱུ་མཚན་རེད་པས་ག་རེ་རེད་ཟེར། ད་ཕལ་ཆེར་ང་ཚོ་འདུག་ལྟ་དུས། ག་རེ་ཟེར་དགོས་རེད། རང་གི་ལུས་ཡིན་ན་རེད། ལོངས་སྤྱོད་ཡིན་ན་རེད། གཉེན་ཉེ་དུ་ལ་སོགས་པ་འདི་ཚོ་ཚང་མ་ལ་ང་ཚོ་ག་རེ་ཡིན་གོ། ད་ས་དང་པོ་ཐོབ་དུས་རྗེས་ཐོབ་གནས་སྐབས་སུ་ཚང་མ་ཁོ་རྨི་ལམ་ནང་བཞིན་གྱི་ཕར་ཉམས་མྱོང་གི་སྟེང་ནས་ཡག་པོ་ཅིག་ར་འཕྲོད་ཡོད་རེད་བ། དེ་འདི་ཁོ་དེ་ཅིག་ཡོང་དགོས་ས་རེད་ག་རེ་ཟེར། དཔེར་ན་ང་ཚོ་ལུས་སྲང་རེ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 ་བཅད་ན་ཡང་ང་ཚོ་བྱང་སེམས་འཕགས་པ་དེ་ཚོ་ད་ཤིང་བཅད་པ་འདྲ་བོ་ཞིག་གསུང་གི་འདུག་ཤིང་ཡལ་ག་བཅད་ན་ཤིང་གི་ཤིང་སྡོང་དེ་གི་ཕངས་སེམས་སྐྱེ་ཡ་དང་ཅིག་ནད་ཁོ་ལ་ཅིག་མ་བདེ་ཡ་བྱེད་ཡ་དང་ཕང་ཡ་དང་ཤིང་སྡོང་ག་གེ་བྱེད་ཀྱི་མ་རེད་རོ། ཁོ་བཅད་པ་པོ་དེ་ལ་ཤིང་སྡོང་ཡལ་ག་བཅད་མཁན་དང་ཤིང་སྡོང་ལ་ཅིག་དུ་བ་ཅིག་གཏུབ་གཅོད་བྱེད་མཁན་དེ་ཚོ་ལ་ད་འདི་ཚོར་ཡོང་གི་ཡོད་དོ། འདི་ཁོ་ཀུན་རྫོབ་སྒྱུ་མ་ལྟ་བུའི་འཁོར་གསུམ་མི་དམིགས་པ་མངོན་སུམ་དུ་རྟོགས་ཡ་དེ་མེད་འགྲོ་རོ། འདི་རང་བཞིན་མེད་པ་མངོན་སུམ་དུ་རྟོགས་པ་སྔོན་དུ་སོང་ནས། ད་རྫུན་པའི་རང་བཞིན་དེ་ག་ཚད་ཀྱི་རྫུན་པ་ཡིན་པ་དེ་ང་ཚོས་ཡག་པོ་ཞིག་མགོ་ཚོས་ན། ཨ་ནི་དངོས་པོ་དེ་ལ་ཞེན་ཆགས་དེ་བས་ཁོ་ཞེ་པོ་ཆུང་འགྲོ་གི་ཡོད་ས་རེད། ཁོ་ཞེན་ཆགས་སྐྱེ་ཡག་གི་གཞི་མ་འདྲ་བོ་དེ་མཚན་འཛིན་དང་བདེན་ཞེན་དེ་གི་བྱེད་ཀྱི་ཡོད་རེད་བ། བདེན་པ་ཞེན་པ། དངོས་གནས་ཀྱི་ཕ་གི་ཅིག་ཡོད་པ་འདྲ་བོ་ཅིག་ཁོ་ལོངས་སྤྱོད་པ་པོ་ཡིན་ན་རེད། ལོངས་སྤྱོད་བྱ་ཡིན་ན་རེད། རེད་བ། དེ་ལོངས་སྤྱོད་པའི་བྱ་བ་ཡིན་ན་རེད། འདི་ཚོ་ཚང་མ་ལོ་འཁོར་གསུམ་དེ་བས་དེ་ཁོ་བདེན་པ་ཞེན་པའི་བདེན་འཛིན་གྱི་ཁོ་བས་བརྟན་པོ་འདྲ་བོ་ཅིག་རེད་བ། ཡ་དམིགས་གཏད་ཅིག་བཟོས་བཞག་དེ་དེ་གཞི་བཞག་བྱས་ནས་ང་ཚོ་བསམ་བློ་དེ་འཁོར་བསྡད་ཀྱི་ཡོད་རེད་བ། ད་དེ་གི་ཨ་ནི་ཕངས་སེམས་དེ་ཚོ་སླེབས་བསྡད་ཀྱི་ཡོད་ས་རེད་བ། ག་རེ་ཟེར། སྦྱིན་པའི་ཕར་ཕྱིན་དང་འགལ་བའི་ཀུན་འཛིན་གྱི་ཆགས་པ་ཅུང་ཟད་ཀྱང་མི་འབྱུང་བར་གསུངས་པ། ད་སེར་སྣ་ཀུན་འཛིན་གྱི་དྲི་མ་དེ་མཐོང་སྤང་རེད་པས། མཐོང་སྤང་རེད། ཧ་མ་གོ་རེད་བ། དེ་ལྷན་སྐྱེས་ཡོད་མ་རེད་པས། དེ་ཀུན་བརྟགས་རེད་པས། ད་དེ་དཔྱད་པ་བྱེད་ཡ་རེད་བ། སེར་སྣ་ཀུན་འཛིན་གྱི་དྲི་མ་དེ། ཉན་རང་དེ་ཚོ་གིས་སྤང་ཐུབ་ཀྱི་ཐུབ་ཀྱི་མ་རེད་བ། ད་དེ་ཉོན་སྒྲིབ་ཡིན་ན་ཉན་རང་དགྲ་བཅོམ་པས་སྤང་ཐུབ་ཀྱི་བྱེད་ཀྱི་རེད་བ། ད་ཐེག་ཆེན་གྱི་མཐོང་སྤང་ཡིན་ན་དེ་ནང་བཞིན་རྒྱུན་ཞུགས་ལ་སོགས་པ་དེ་ཚོ་གིས་སྤང་ཐུབ་ཀྱི་འགྲོ་བ་ཅིག་ཆགས་ཡོང་གི་འདུག་བ། འོ་དེ་དཔྱད་པ་བྱེད་ཡ་རེད། ཡང་ས་དེ་སྣང་དུ་མི་རུང་བའི་རྟོགས་པ་སྦྱིན་པས་སྤོབས་པ་ནི། ཕྱི་ཡི་ཡོ་བྱད་སྟེར་བ་ལ་ག་རེ་ཟེར། རང་གཞན་བསྟན་ལ་གུས་པ་བྱས་པ་ཡིས། སྣང་དུ་མི་རུང་སྤོབས་པའི་རྒྱུ་ཡང་འགྱུར། ཕྱི་ཡི་ཡོ་བྱད་སྟེར་བ་ལ་གུས་པར་མ་ཟད། གུས་པར་མ་ཟད། ད་ང་ཚོ་ཅིག་ཕྲན་བུ་འདྲ་ཅིག་ཕར་སྤྲད་རྒྱུ་ཡོད་ན། ཁོ་གུས་ཞབས་དང་འབྲེལ་ནས་ཕར་སྤྲད་ཡ་དེ་ཅིག་བྱས་ན། ཁོ་སློང་བ་པོ་དེ་ཞེ་པོ་དེ་ཁོ་ཡ་གཟེངས་མཐོན་པོ་བྱེད་ཡ་དང་། སློང་བ་པོ་དེ་ཁོ་ཏོག་ཙམ་ཡ་ཁོ་ནམ་རྒྱུན་ཁོ་ཉམས་དམའ་པོ་རེ་ཆགས་བསྡད་ཡོད་རེད་བ། ཁོ་སྤྲད་མཁན་ཅིག་གིས་སོ་སོ་ལ་ཚུར་གུས་ཞབས་བྱེད་དུས་ཁོ་ལ་ད་ག་རེ་ཟེར། ཅིག་ཟས་གོས་གནས་མལ་ལ་སོགས་པ་ཁོ་ཡོ་བྱད་ཅིག་ཏུ་རག་གི་ཡོད་རེད་བ། དེ་ཙམ་མ་ཡིན་པར་ཁོ་ལ་སེམས་ལ་བདེ་བ་ཞེ་པོ་ཅིག་ཐོབ་འགྲོ་གི་ཡོད་ས་རེད། གུས་ཞབས་བྱས་བྱས་ན་རེད་བ། ཨ་ཙི་ཁོ་མི་དེ་དེ་འདྲ་ཡག་ལ་ཁོ་བས། ང་འདྲ་བོ་ཅིག་ལ་གུས་ཞབས་བྱེད་ཡག་གི་ཡོད་མ་རེད། ང་སྤྲང་པོ་རེད་བ། ངས་ཁོ་ལ་ཕར་ལྟོ་སློང་དགོས་རེད། ཁོ་ང་ལ་གུས་ཞབས་དེ་འདྲ་ཅིག་བྱེད་ཀྱི་འདུག་བསམ་ནས། ཁོ་སྤོབས་པ་སྐྱེ་ཡ་དང་། ཕར་ཕྱོགས་དེ་ལ་ཡིད་ཆེས་སླེབས་ཡ་དང་། ཞེ་པོ་སླེབས་དགོས་ས་རེད་བ། ད་དེ་གི་དེ་ཡང་སྦྱིན་པ་ཅིག་ཆགས་ས་རེད་བ། གུས་ཞབས་བྱས་བྱས་ན། ཕྱི་ཡི་ཡོ་བྱད་སྟེར་བ་ལ་གུས་པ་མ་ཟད་སློང་བ་ལ་རང་གི་ཤ་སྟེར་བ་ལ་ཡང་ཆེས་གུས་པར་བྱེད་པ་ཡིས། འོ་དེ་འདྲ་རེད་དོ། གང་ཟག་གཞན་ཕལ་ཆེ་བ་ལ་སྣང་དུ་མི་རུང་བའི་ནང་གི་ས་ཐོབ་པ་སོགས་སྤོབས་པར་འགྱུར་ཏེ། གང་ཟག་གཞན་ཕལ་ཆེ་བ་ལ་སྣང་དུ་མི་རུང་བའི་ནང་གི་ས་ཐོབ་པ་སོགས་སྤོབས་པར་འགྱུར་ཏེ། གཏན་ཚིགས་སུ་རྟོགས་པར་རྟོགས་པའི་ག་རེ་ཟེར་སྤོབས་པའི་འགྱུར་ཏེ། ད་ཡི་གེ་ང་ཚོ་རྩ་བ་ནང་ལ་འགྱུར་ཟེར་གྱི་ཡོད་རེད་བ། འགྱུར་ཟེར་ད། སྐྱེད་བྱེད་ཀྱི་རྒྱུ་མ་ཡིན་པ་བྱས་རེད་བ། ཁོ་རང་རྒྱུ་མཚན་གྱི་རྒྱུ་དེར་སྦྱར་དགོས་ལ། རྒྱུ་མཚན་གྱི་རྒྱུ། དཔོག་པའི་རྒྱུ་དེ་གཏན་ཚིགས་སུ་འགྱུར་ཏེ། དུ་བ་སོགས་ཀྱིས་མེ་ལ་སོགས་པ་དཔོག་པ་བཞིན་ནོ། འདི་ནི་ལུས་སྲོག་དང་ལོངས་སྤྱོད་གཏོང་བ་ལ་ཀུན་འཛིན་གྱི་དྲི་མ་མེད་པར་བསྟན་ཏེ་ཟེར་གྱི་འདུག་བ་འདི། ད་དེ་ཀུན་འཛིན་གྱི་དྲི་མ་ཟེར་དེ་སེར་སྣ་ཀུན་འཛིན་གྱི་དྲི་མ་གསུང་གི་འདུག་ར། སེར་སྣ་གི་རིགས་གཅིག་སེར་སྣ་གི་རིགས་གཅིག་ར། ལུས་སྲོག་དང་ལོངས་སྤྱོད་གཏོང་བ་ལ། ལུས་སྲོག་དང་ལོངས་སྤྱོད་གཏོང་བ་ལ་ཀུན་འཛིན་གྱི་དྲི་མ་མེད་པར་བསྟན་ཏེ། དེ་ལྟར་བཏང་ཡང་རྒྱུ་རྣམ་པ་གཞན་དུ་མི་འགྱུར་བ་བསྟན་པ་ནུས་པའི་ཕྱིར་རོ། ད་འདི་ཚོ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པར་ཐོབ་པའི་ཆེས་རྟགས་རེད་བ། འདི་ཚོ་ཡིན་ས་རེད་བ། རྒྱུ་རྣམ་པ་གཞན་དུ་མི་འགྱུར་བ་བསྟན་པ་ནུས་པ། རྒྱུ་རྣམ་པ་གཞན་དུ་མི་འགྱུར་བ་བསྟན་པ་ནུས་པ། ད་ང་ཚོ་ལུས་ལ་ང་ཚོ་ཅིག་སྤྱན་འདྲ་པོ་འདི་འདྲ་ཕར་བཏོན་ནས་ཕར་སྤྲད་ཡ་དང་རེད་བ། ད་དེ་ལ་སོགས་པ་ག་རེ་ག་རེ་ལུས་ཀྱི་ཆ་ཤས་ནི་སྦྱིན་པ་བཏང་པའི་རྗེས་སུ་རྒྱུ་རྣམ་པ་གཞན་དུ་མི་འགྱུར་བ་ཁོ་བརྟན་པོ་གནས་བསྡད་ཡ་ཅིག་རེད་བ། ཁོ་ཕངས་སེམས་དང་ཅིག་གདོང་པ་ལ་ང་ཚོ་བལྟས་ཚེ་རྣམ་འགྱུར་ལོག་འགྲོ་ཡ་དང་དེ་འདྲ་མ་ཡིན་པ་རེད་བ། འཛུམ་ཤིག་ཤིག་འདྲ་པོ་ཅིག་ད་རེད་བ། ཁོ་ལྗིད་ཁོག་ཡོད་རྒྱུ་འདྲ་པོ་ཞིག་བསྡད་དགོས་ཀྱི་ཟེར་ད་རེད་བ། ད་ང་རང་ཚོ་བལྟས་ཚེ་ཅིག་འདི་འདྲ་བལྟས་ཤེས་ན་ང་ག་རེ་བྱེད་ཡོང་རེད་བ། ཅིག་ཆགས་མ་ཡོང་ང་ཅིག་བྱུང་མ་ཡོང་བསམ་ནས་ཅིག་རེ་དོགས་ལུང་པ་གང་སྐྱེ་གི་རེད་བ། སྦྱིན་པ་ཆེན་པོ་འདི་འདྲ་གཏོང་ན་ད་སྒོར་མོ་10་15་ཅིག་ལྔ་དེ་ཚོ་བཏང་ན་ད་ཞེ་དྲག་སྐྱོན་མི་འདུག་ཨ་རེད་བ། དེ། ད་ང་ཚོ་འདྲ་བོ་གཅིག་ལ་ད་འདི་འདྲའི་ག་རེ་ཟ། ལུས་ཀྱི་ཆ་ཤས་འདྲ་བོ་དང་སྦྱིན་པ་ཆེན་པོ་འདི་འདྲའི་སློང་མོ་བ་འདི་འདྲའི་གི་སློང་སོང་ན། ཨོ་འདི་ད་མི་འདི་ད་འདི་འདྲའི་ཧམ་པ་ཚ་ལ་བསམ་བསམ་འདྲ་བོ་ཅིག་རོ། ཧམ་པ་ཚ་བ་ལ་བསམ་བསམ་འདྲ་ཅིག་མ་གཏོགས། ཡི་གེ་རྟགས་ལ་ང་ཚོ་ག་ཡིན་གོ། ཇི་ལྟར་བྱིན་ཅིག་ཅེས་སྒྲ་ཐོས་བསམ་ལས་རོ། ཇི་ལྟར་བྱིན་ཅིག་ཅེས་སྒྲ་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐོས་རྣམས་ལ། ཞི་བར་ཞུགས་པའི་བདེ་བ་ཆེ་མིན་ན། འོ་དེ་ཐམས་ཅད་བཏང་ཡང་ལྟ་ཞིག་སྨོས་ཅི་དགོས་དེ་རེད་བ། ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་དེ་འདྲའི་ཅིག་གནང་རོགས་གནང་ཟེར་ནས་སྦྱིན་པ་ཅིག་སློང་མཁན་ཅིག་སླེབས་སོང་ན། ད་དཔེ་སྦྱིན་པ་ཆེན་པོ་ཅིག་སློང་མཁན་ཅིག་སླེབས་སོང་ན་ཁོ་དཔེ་དངོས་གནས་ད་ཐུགས་ཞེ་པོ་ཅིག་ད་ཐུགས་ལ་ཡ་གོ་སྐབས་ཡག་པོ་ཞེ་པོ་ཅིག་སླེབས་སོང་ཟེར་ནས་རོ། ད་ང་ཚོ་དཔེར་ན་ཅིག་རྒྱན་ཤོག་འདྲ་པོ་ཅིག་འདྲ་པོ་ཅིག་འཇོན་ནས་ཌོ་ལར་ས་ཡ་མང་པོ་ཅིག་ཐོབ་ཤག་ཟེར་དེ་ཁོ་ནང་བཞིན་རོ། ཐོབ་ཤག་ཟེར་ལ་འདི་ནང་བཞིན་ཅིག་རོ། ཁོ་དབུལ་པོ་ལས་གཏེར་རྙེད་པ་ལྟ་བུའི་འདི་འདྲའི་གི་ལས་འདི་ཅིག་ལྷག་པ་དེ་ཐོབ་དགོས་གསུངས་འདུག་ཨ་ནི་ཀུན་འཛིན་གྱི་དྲི་མ་མེད་པར་བསྟན་ཏེ། ཀུན་འཛིན་གྱི་དྲི་མ་མེད་པར་བསྟན་ཏེ། ད་དེ་དཔྱད་པ་བྱས་རོ། ཁོ་མངོན་གྱུར་བ་མེད་པ་ལ་བཞག་གི་རེད་པས། ས་བོན་བཅས་པ་སྤངས་ཡིན་ན་ལྟ་རྒྱུ་རེད་བ། མངོན་གྱུར་གྱི་གོ་སྐབས་བཅོམ་པ་འདྲ་པོ་ཅིག་བཞག་དགོས་ཡིན་ན། ས་བོན་དང་བཅས་པ་སྤངས་ན་ནི་དེ་མཐོང་སྤང་ཆགས་འགྲོ་གི་རེད་བ། དེ་ལྟར་བཏང་ཡང་དེ་ལྟར་བཏང་ཡང་རྒྱུ་རྣམ་པ་གཞན་དུ་མི་འགྱུར་བར་བརྟན་པར་གནས་པའི་ཕྱིར་རོ། ད་དེ་ཁོ་རང་དེ་འདྲའི་གི་ང་ཚོ་ད་དེ་འདྲ་བལྟ་དགོས་ཡོད་མེད་འགྲོ། ཕྱིར་མི་ལྡོག་པའི་རྟགས་ནང་བཞིན་བྱས་ནས། ཁོ་ཕྱིར་མི་ལྡོག་པའི་རྟགས་དེ་ལས་ཕྱི་རྟགས་དེ་ཚོ་ལ་ང་ཚོ་ཡང་ཡང་འདྲིས་པ་བྱས་རོ། ཡང་ཡང་འདྲིས་པ་བྱས་ནས་ཨ་ནི་ག་ས་ཁོ་ལ་མི་འཁྲུལ་བའི་རྟགས་དེ་བརྟན་པོ་བརྟན་པོ་རེ་ཞིག་འདུག་མི་འདུག་བལྟ་དགོས་ཀྱི་ཡོད་ས་རེད་བ། ལན་གཅིག་ལན་གཅིག་ལན་གཅིག་ལན་གཉིས་ཙམ་མ་ཡིན་པ་རེད་བ། ལན་གཅིག་ལན་གཉིས་ཙམ་མ་ཡིན་པ། ཡུན་རིང་དུ་འདྲིས་པ་ཟེར་རྒྱུ་ཡོད་རེད་བ། ཟིན་བྲིས་ནང་ལ། ད་འདི་ནང་བཞིན་འདི་ཚོ་སློང་མོ་བ་ལ་རང་གི་ཤ་སྟེར་བ་ལ་ཆེས་གུས་པ་བྱེད་པ་འདི་ཚོ་ཁོ་ཡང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 ་དང་དེ་ནས་རྒྱུ་རྣམ་པ་གཞན་དུ་མི་འགྱུར་བ་ཁོ་བརྟན་ཆ་ཡོད་པ་རེད་བ། བརྟན་ཆ་ཡོད་པ་འདི་འདྲའི་མཐོང་དུས་ཡ་ད་འདི་ད་དངོས་གནས་ད་འདི་ད་དངོས་གནས་ཅིག་དཔེ་ཆ་ནང་ལ་ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་ཟེར་ཞིག་ཅིག་ཐོབ་རྒྱུ་ཡོད་པ་ཅིག་གསུངས་ཤག་ད་གང་ཟག་འདི་ལ་ད་ཏན་ཏན་ཐོབ་ཡོད་ས་རེད་ཟེར་བ། ཐོབ་པ་བཞག་ཆོག་ས་རེད་བསམ་བསམ་འདྲ་བོ་ཅིག་ཨ་ནི་འདི་གི་ག་རེ་ཟ། ཕྱིའི་ལུས་ངག་གི་རྣམ་འགྱུར་དེ་ལ་བརྟེན་ནས་ནང་གི་རྟོགས་པ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆེས་ལྷག་པ་དེ་སྤོ་ཐུབ་ཀྱི་རེད། རེད་བ། འོ་ད་དེ་ང་ཚོ་ཅིག་སྤྲད་རྒྱུ་ཡོད་པ་དེ་ཁོ་པ་ཅིག་ལག་པ་གཉིས་ཀ་གི་ཕར་སྤྲད་ཡ་དང་དེ་ཡང་ཁོ་རང་ལག་པ་གཡས་པ་དེ་གི་ཕར་སྤྲད་ཡ་དང་ཏོག་ཙམ་ཕར་གུས་ཞབས་བྱེད་ཡ་དང་དེ་ཚོ་གལ་ཆེན་པོ་ཡིན་ས་རེད་བ། ཁ་ཤས་འདིར་མ་གཡུག་བཞག་གི་འདུག་རེད་བ། དེ་ཚོ་ཡག་པོ་མི་འདུག་རོ། རྒྱ་གར་ཚོ་ད་ཡི་གེ་ཁོ་ཚོ་ནང་ལོགས་ཚོང་པ་དེ་ཚོ་དེ་ཚོང་པ་ཁ་ཤས་གཉིས་ཀྱིས་སྤྲད་ཀྱི་འདུག་རོ། དེར་མ་གཡུག་བཞག་གི་འདུག་ཁོ་ཚོས་རོ། རྒྱ་ལོ་མ་དེ་འདྲ་བྱས་ནས། ཁྱི་ལ་ལྟོ་སྤྲད་པ་རུ་ཆ་རོགས་བྱེད་ཀྱི་འདུག་ད་ཁོ་ཁྱི་དེ་ཚོ་ལ་ང་ཚོ་ཟས་སྦྱིན་འདོད་ཡོད། ཁོ་རང་ང་ཚོ་གུས་ཞབས་བྱས་ན་ཁྱི་དེ་ཚོ་འཚོ་ཐུབ་ཀྱི་རེད་བ། ཁོ་ཚོ་ཧ་གོ་གི་འདུག་འོ་དེ་རེད་ཤག་ད་རྟགས་དེ་བཀོད་ཤོག་ཟེར། ང་ཚོ་ནམ་རྒྱུན་དེ་རྟགས་གསལ་བཏང་གི་རེད་རོ། ཚུལ་གསུམ་སྒྲུབ་པའི་རྟགས་དེ་བཀོད་ནས་ཨ་ནི་དཔེ་དེ་ཚོ་ག་རེ་བཞག་གི་འདུག་ཚུལ་གསུམ་ག་འདྲ་ཞིག་གྲུབ་ཀྱི་འདུག་ལྟ་ཡ་རེད། ཕྱིར་མི་ལྡོག་པའི་རྟགས་ཡོད་པ། དེ་ཚོ་དང་རིགས་འདྲ་པོ་རེད་ཤག་འདི་ནི་འདི་བར་དུ་འགྲིག་པ་བྱས། འདི་བར་དུ་འགྲིག་པ་བྱས། ད་གཉིས་པ་ང་ཚོ་རྟེན་དམན་པ་རྣམས་ཀྱི་སྦྱིན་པ་བཤད་པ་དེ་རེད་བ། གཉིས་པ་ལ་གཉིས། སྦྱིན་པས་འཁོར་བའི་བདེ་བ་ཐོབ་པ་དང་སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་པ་བསྟན་པའོ། དེ་ནས་གཉིས་པ་ནི། སྐྱེ་བོ་འདི་ཀུན་བདེ་བ་མངོན་འདོད་ཅིང་། མི་རྣམས་བདེ་བ་ལོངས་སྤྱོད་མེད་མིན་ལ། ལོངས་སྤྱོད་ཀྱང་ནི་སྦྱིན་ལས་འབྱུང་བྱས་ནས། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ། ཐུབ་པས་དང་པོར་སྦྱིན་པའི་གཏམ་མཛད་དོ། འདི་ང་ཚོ་ཁམས་ཚན་སྦྱིན་བདག་ཡིན་གཅིག་ཅིག་ཡོད་རེད། ད་ཁོ་དེང་སང་འདི་བ་ཡོང་གི་མི་འདུག་ཨ། སྔོན་མ་འདི་བ་སླེབས་རེད་ཁོ། འདི་ལས་ད་ཁོ་བོད་པ་དེ་འདྲའི་ཆོས་བརྒྱུད་འདྲ་མི་འདྲ་དང་དེ་འདྲའི་འབྲེལ་བ་ཡོད་མཁན་ཞིག་རེད། ཡང་ཁོ་རང་ས་སྐྱ་བླ་མ་ཡིན་ན་ཅིག་ཁོ་ལ་ག་རེ་རེད་ཟེར་ལ་རེད་ཟེར། ཀརྨ་པ་རེད་ལ་ཡོད་ཟེར་གི་ཟེར་ན་གུ་རུ་རིན་པོ་ཆེ་རེད་ལ་ཅིག་བཙན་པོ་དང་སྦྲགས་ནས་གསུངས་ཡོད་ན་ཅིག་ག་རེ་བྱས་ན་ག་བྱས་ཅིག་ཁོ་ལ་དེ་འདྲའི་མིང་ཅིག་བཏགས་ཡོད་ས་རེད་བ། ད་ཁོ་སྣང་བ་ར་ཞིག་དག་ནས་སྙིང་རྗེ་ཁོ་གུ་རུ་རིན་པོ་ཆེ་ཡིན་ཟེར་གི་རེད། ཀརྨ་པ་ཡིན་ཟེར་གི་རེད་ནི། འདྲ་མི་འདྲ་ཡིན་ཟེར་ལབ་གི་ཡོད་རེད་ཁོ། ད་ཁོ་དེ། ཁོ་ཚོགས་པ་ར་ཅིག་ཡོད་པ་ཅིག་ཁོ་ལ་དེ་ཚོ་དཔལ་འབྱོར་དེ་ཚོ་ཡག་པོ་འདུག་བོད་དེ་བ་ལ་འགྲོ་བོད་ཡུལ་དེ་བ་ལ་ཁོ་རོགས་པ་བྱེད་ས་མང་པོ་ཡོད་རེད། ཁོ་ལ་དེ་བ་འོ་དེ་ཚོ་ཁ་ཤས་ཀྱིས་ཁྱེད་རང་ད་དངུལ་མང་པོ་ཡོང་གི་འདུག་དངུལ་ཏོག་ཙམ་བསགས་དགོས་རེད་ཟེར་ལབ་རེད་ཟེར། འདི་བསགས་དགོས་མ་རེད་ལབ་རེད་ཟེར། ཁོ་གིས་ལན་ཡག་པོ་ཞེ་པོ་རྒྱག་ཤག་ཤོག་གུ་འདི་ཚོ་ཕར་ཚུར་སྐོར་ར་རྒྱག་ཕར་སྤྲོད་ཚུར་སྤྲོད་བྱས་སྐོར་ར་རྒྱག་སྤྲད་ཡ་རེད་ཟེར། འདི་ཚོ་ཕར་ཚུར་འདི་ཉར་ཡ་མ་རེད་ཟེར། ཅ་ལག་ནང་བཞིན་འདི་ཉར་ཡ་མ་རེད། འདི་ཕར་སྤྲད་ཚུར་ལེན་ཁོ་འདི་འདྲ་བྱས་ནས་སྐོར་ར་རྒྱག་ཡ་རེད་ཟེར་ཟེར་རོ། འོ་དེ་མ་ཁོ་དཀའ་ངལ་སེལ་འགྲོ་གི་རེད་ཟེར་མི་ལ། འོ་ཁོ་འདི་ལབ་ཡོད་རེད་བ། ད་ང་ཚོ་སྦྱིན་པ་བཏང་ན་ལོངས་སྤྱོད་འབྱུང་ཟེར་ཡ་དེ། དཔེར་ན་ཏོག་ཙམ་ཡོད་མཁན་དུ་ཚང་མ་གིས་ཁོ་སེར་སྣ་གི་ཡི་གེ་བསགས་མ་ཐུབ་པ་བྱས་རོ། ཁོ་དགོས་མཁོ་ཡོད་ས་གང་ག་ལ་མ་ང་ཚོ་ཕར་ཅིག་ལས་ཀ་མེད་མཁན་ལ་ལས་ཀ་སྤྲད་ཅིག་ཡོད་རེད་བ། ད་དེ་འདྲ་བྱས་ན་ཁོ་མ་ཅིག་བེད་སྤྱོད་ཅིག་བཏང་ཡོད་ན། ཚང་མ་ལ་མེད་མཁན་ཟས་གོས་གནས་མལ་དེ་ཚོ་ལ་དཀའ་ངལ་མེད་མཁན་ཅིག་ཡོང་གི་ཡོད་ས་རེད། ད་དེ་ཁོ་ཆ་མཉམ་པོ་ཅིག་མེད་པ་དེ་སེར་སྣ་གི་ཡི་གེ་ཆོ་དགོས་མཁོ་མེད་མཁན་དེ་འདྲ་ལ་ཁོ་དངུལ་མང་པོ་ཡོད་པ་བྱས་ཤོར་ཤོར་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། དེ་ཁོ་ལག་པ་མང་པོ་ཡོད་རེད་བ། དེ་མ་དེ་བེད་སྤྱོད་མ་བྱས་ཉར་བསྡད་དགོས་རེད་བ། ཉར་བསྡད་དགོས་རེད་བ། འོ་ད་དེ་གས་ནི་མི་གའི་དམངས་ལ་ཡ་ནི་དཔལ་འབྱོར་དཀོན་པོ་ཆགས་ཡོང་གི་རེད་ཟེར་བ། ད་ང་ཚོ་འཛམ་གླིང་གི་སྤྱི་བཏང་མ་འོངས་པ་ད་ཉེན་ཁ་ཡོད་རེད། ད་ལྟའི་ཆ་ལ་ས་གཞི་དེ་གི་ཁོ་རང་ཐོན་ཁུངས་དཔེ་ཁོ་སྙོམས་པོ་ཅིག་ང་ཚོ་ཚང་མ་གི་ལ་ཁྱབ་ཡ་ཅིག་བེད་སྤྱོད་བྱས་ན་ས་ཆ་དེ་གི་ཁོ་ཐོན་ཁུངས་ཀྱི་འདང་གི་ཡོད་རེད་ད་རོ། རེད་དེ་ད་ལུང་པ་ཁ་ཤས་ལྟོགས་ཤི་ཐེབས་ཡ་གི་གནས་ཚུལ་ཡོང་གི་འདུག་བ། ཟ་ཡ་མེད་མཁན་སྐྱོ་པོ་ཞེ་པོ་དེ་ཡོང་གི་འདུག་རོ། ལོངས་སྤྱོད་མི་འབྱུང་ཟེར་ཡ་འདིར་གཅིག་གོ་རྒྱུ་ཡོད་ས་རེད། སྤྱི་ཚོགས་ཁོ་རང་གི་ཅིག་བསམ་བློ་བཏང་སྟངས་ཡོད་རེད་བ། ད་དེ་སྒེར་ཁོ་རང་གི་ལ་ཚུར་ཅིག་བྱ་ཡ་ཡོད་རེད་བ། སྒེར་པ་སོ་སོ་ལ་རེད་བ། ག་བ་དོ། སྐྱེ་བོ་འདི་རྣམས་ཀུན་ནི་བཀྲེས་སྐོམ་དང་ནད་དང་ཚ་གྲང་སོགས་ཀྱི་སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཐོབ་པ་མངོན་པར་འདོད་ཅིང་། ད་དེ་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། འདི་ཁོ་ག་རེ་ཟ། ད་དེང་དུས་སྤྱི་ཚོགས་ནང་ལོགས་ལ་དངུལ་འདྲ་བོ་ཏོག་ཙམ་མེད་ན་འགུལ་སྐྱོད་རྒྱག་ཡ་ཁོ་རང་མེད་མཁན་འདྲ་ཆགས་ཡོང་འདུག་རེད་བ། ག་གེ་བྱེད་རྒྱུ་མེད་མཁན་འདྲ་བོ་ཅིག་ཆགས་ཡོང་གི་རེད་ད། འགུལ་ས་ཁྱོན་མེད་མཁན་ཅིག་བཟོས་ཡོང་འདུག་མི་ལ་སོགས་པ་རྣམས་ཀྱི་བདེ་བ་དེའང་འདོད་པའི་ཡུལ་གྱི་ལོངས་སྤྱོད་བཟའ་བཏུང་དང་ནད་གསོ་བའི་ཆས་དང་གོས་དང་གནས་ཁང་སོགས་ལ་སྤྱད་པ་མེད་པར་སྐྱེ་བ་མིན་ལ། དེ་ཚོ་བདེན་པ་བདེན་རྐྱང་རེད་བ། བདེན་པ་བདེན་རྐྱང་རེད་བ། ད་དེ་འདི་གནད་འགག་ཆེན་པོ་ཡིན་དུས་ཨ་ནི་ཁོ་རང་རྗེ་བཙུན་མི་ལ་རས་པ་དེ་ཚོ་ཡིན་ན་རེད་བ་ད། ག་རེ་ཟ། ཕུ་སྒྲུབ་པ་བརྒྱབ་པའི་རྣལ་འབྱོར་པ་དང་། མདའ་འཚོ་བ་ཕུལ་བའི་སོ་ནམ་པ་གཉིས། སངས་མཉམ་དུ་བརྒྱབ་པའི་རྟེན་འབྲེལ་ཡོད་གསུངས་རེད་བ། འདི་བསོད་ནམས་ཕྱེད་ཀ་ཁོ་ཚོར་ཐོབ་ཀྱི་ཡོད་གསུངས་རེད་བ། སྒྲུབ་པ་བརྒྱབ་པའི་རྣལ་འབྱོར་པ་འདི་བསོད་ནམས་ཕྱེད་ཀ། དེ་དངོས་གནས་ད་འདི་ཚོ་ཁོ་ཚོ་དཀའ་ལས་རྒྱག་སྟངས་དང་འདི་ཚོ་གི་ཅིག་བྱེད་སྟངས་འདི་ཚོ་བལྟས་ན་གཏན་ནས་ཁོ་ཐོབ་ཡ་ཅིག་རེད་འདུག་རེད་བ། ལོངས་སྤྱོད་དེ་རྣམས་ཀྱང་ནི། སྔོན་སྦྱིན་པ་ལས་བྱུང་བའི་བསོད་ནམས་བསགས་པ་ལས་འབྱུང་བ་མཁྱེན་ནས་གསུངས་ཤག་ད། ནད་གསོ་བའི་ཆེད་དང་གོས་དང་གནས་ཁང་ལ་སོགས་པ་སྤྱད་པ་མེད་པར་བྱ་བ་མིན་ལ། ལོངས་སྤྱོད་དེ་རྣམས་ཀྱང་ནི། སྔོན་སྦྱིན་པ་ལས་བྱུང་བའི་བསོད་ནམས་བསགས་པ་ལས་བྱུང་བ་མཁྱེན་ནས་འགྲོ་བ་ཐམས་ཅད་ཀྱི་བསམ་པ་མཁྱེན་པའི་ཐུབ་པས་ཆེས་དང་པོར་སྦྱིན་པའི་བདག་ཉིད་མཛད་དེ་མཐའ་དེ་ལ་འཇུག་པ་ཡང་སླ་བའི་ཕྱིར་རོ་གསུངས་ཤག་ད་ཕར་ཕྱིན་བཅུ་ནང་ནས་ང་ཚོ་ཉམས་ལེན་བྱས་ཏེ་ནི་ག་རེ་ཟ། ཁོ་ཁྱིམ་པ་འདྲ་བོ་ཅིག་ན་འདི་ཚོ་གི་བྱེད་ཐུབ་ཡག་གི་རེད་བ། ཉམས་ལེན་བྱེད་ཐུབ་ཡག་གི་ཅིག་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཁོ་ཕར་ཕྱིན་དྲུག་ནང་ནས་ལྟོས་ས་ལྟོས་འཇོག་གི་ད། འདི་ཉམས་ལེན་འདི་ཁོ་བྱེད་ལས་སླ་བ་རེད་གསུངས་འདུག་བ། ད་ཡིན་ན་ཡང་ཁོ་སེར་སྣ་ཀུན་འཛིན་གྱི་དྲི་མ་བྱེད་དུས་ལས་སླ་པོ་ག་རེ་མི་འདུག་བ། སྦྱིན་པ་བཏང་ཡག་དེ། མཐའ་དེ་ལ་འཇུག་པ་ཡང་སླ་བའི་ཕྱིར་རོ། གལ་ཏེ་སྦྱིན་པ་བཏང་བ་ལས་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་པ་དེ་ལ་གཏོང་བ་པོ་ཚུལ་དང་མཐུན་པ་དགོས་སམ་སྙམ་ན། དེ་འདྲ་སྐད་དགོས་ཀྱི་མ་རེད། དེ་ནི་མི་དགོས་ཏེ་འདི་ལྟར། སྙིང་རྗེ་མེད་ཅིང་ཤིན་ཏུ་རྩུབ་སེམས་ཅན། རང་དོན་ལྷུར་ལེན་ཉིད་དུ་འགྱུར་བ་གང་། དེ་དག་གིས་ཡང་འདོད་པའི་ལོངས་སྤྱོད་དང་། སྡུག་བསྔལ་ཉེ་ཞིའི་རྒྱུར་གྱུར་སྦྱིན་ལས་འབྱུང་། ཚོང་པ་བཞིན་དུ་ནོར་ཆེས་ཉུང་ངུ་བཏང་བ་ལས་འབྲས་བུ་ནོར་གྱི་ཕུང་པོ་ཆེས་ཡངས་པ་འདོད་པས་ལོངས་སྤྱོད་འདོད་པའི་སློང་མོ་བ་ལས་ཀྱང་། ཨ་ནི། ལོངས་སྤྱོད་རྒྱ་ཆེ་བ་འདོད་པས་སྦྱིན་པ་བྱེད་པ་ལ་གུས་བྱེད། སྦྱིན་པ་བྱེད་པ་ལ་གུས་བྱེད། བྱང་སེམས་རྣམས་ལྟར། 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 སྙིང་རྗེ་གཞན་གྱི་དབང་གིས་སྦྱིན་པའི་འབྲས་བུ་དོན་དུ་མི་གཉེར་བ་ཁོ་ནར། སྦྱིན་པར་འདོད་པའི་དགའ་སྟོན་མངོན་པར་འཕེལ་བ་མི་བྱེད་པའི་གཏོང་བ་པོ་སྙིང་རྗེ་དམན་ཞིང་། དེར་མ་ཟད་སེམས་ཅན་ལ་སེམས་ཤིན་ཏུ་རྩུབ་པའི་སེམས་དང་ལྡན་པ་རང་གི་དོན་མངོན་མཐོའི་བདེ་བ་ཙམ་ལྷུར་ལེན་པ་ཉིད་དུ་འགྱུར་བ་སྟེ། གཙོ་བོ་བྱེད་པ་གང་ཡིན་པ་དེ་དག་གི་གཏེར་ལ་ཡང་ལོངས་སྤྱོད་མི་གཏོང་བར་འཛིན་པའི་སྐྱོན་ལ་རྒྱབ་ཀྱིས་ཕྱོགས་པ་རྣམས། ག་ས་རྒྱབ་ཀྱིས་ཕྱོགས་པ། རྒྱབ་ཀྱིས་ཕྱོགས་པ་རྣམ་སྨིན་ལ་རེ་བའི་ཡོན་ཏན་ཙམ་འཛིན་པ་ལ་གཡར་བ་ཐོབ་པའི་སྦྱིན་པ་ལས། ཡོན་ཏན་ཙམ་འཛིན་པ་ལ་ད་གཡར་བ་ཐོབ་པ་ཟེར་ན་དེ་འདྲའི་ལ་ཁོ་གོམས་སོང་བ་རེད་བ། བསམ་བློ་དེ་ཕྱོགས་ལ་ཨ་ནི་ད་གོམས་སོང་བ་རེད་བ། གོམས་སོང་དུས་སོ་སོ་གི་ཁེ་ཕན་རང་གི་ངང་གིས་ད་དེ་ལ་བློ་ཁ་ཅིག་ཕྱོགས་ནས་ཡོང་བསྡད་ཀྱི་འདུག་བ། སོ་སོ་ཁེ་ཕན་ལ་འབྱུང་འཇུག་སོ་སོ་ཁེ་ཕན་ཅིག་དམིགས་ཡོང་གི་འདུག་བ། གཡར་བ་ཐོབ་པའི་སྦྱིན་པ་ལས། ལོངས་སྤྱོད་ཕུལ་དུ་བྱུང་བ་ཕུན་ཚོགས་འབྱུང་བའི་སྒོ་ནས་བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུར་འགྱུར་རོ་གསུངས་ཤག་འོ་འདི་རེད་ཤག་འདི་ནས་ད་ཁོ་ཕན་ཡོན་རྒྱ་ཆེ་ཆུང་དང་ལྟོས་ས་ལྟོས་འཇོག་རེད་མ་གཏོགས་ཅིག་དུས་ཚོད་ཀྱི་སྦྱིན་པ་གཏོང་ན་ཡང་ཕན་ཡོན་མེད་པ་གང་མ་རེད་ཟེར་བ། སྙིང་རྗེ་དམན་པ་དང་གཞན་ལ་ཏོག་ཙམ་ཁྲེལ་ལ་ཁྲེལ་བའི་གནོད་པ་སྐྱེལ་མཁན་དེ་འདྲ་ཡོད་ཆོག་གི་རེད་བ། འོ་དུས་ཚོད་འདི་གསུངས་ཤག་ས་བཅད་དེ་ག་རེ་ཟ། ཨ་ལས་སྦྱིན་པས་འཁོར་བའི་བདེ་བ་ཐོབ་པར་བསྟན་པ། རེད་བ། འདི་ལ་ཤོ་ལོ་ཀ་གཉིས་འདུག་དེ་ནས། ད་ཁོ་རང་དེ། སྤྱིར་བཏང་གི་མི་ཅིག་ཡིན་ན་རེད། ད་ཁོ་ཆོས་སྒྲུབ་མཁན་ཅིག་ཡིན་ན་རེད། ཁོ་དེ་གཉིས་ཀ་ལས་ཟས་གོས་གནས་མལ་དེ་ཁོ་ལོངས་སྤྱོད་དགོས་པ་གཅིག་པ་ཆགས་དགོས་རེད་བ། ད་གཅིག་པ་ཆགས་དགོས་རེད། གཉིས་ཀ་དེ་གཉིས་ལ་ཁོ་ལྟོས་དགོས་ཀྱི་འདུག་རེད་བ། ལྟོས་བྱས་བསྡད་དགོས་ཡོད་རེད། ལྟོས་བྱས་བསྡད་དགོས་ཡོད་དུས་ཁོ་དེ་གཉིས་ཨ་ནི་ང་ཚོ་ནང་སེམས་ཀྱི་བདེ་སྐྱིད་དེ་ཚོ་དཀའ་ངལ་འདྲ་བོ་དེ་ང་ཚོ་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་དེ་ཚོ་གི་ད་ལྟ་ཞིང་པ་དང་ཚོང་པ་ལ་སོགས་པ་དེ་ཚོ་གི་དཀའ་ངལ་འཕྲད་དུས་དེ་མར་སེལ་ཐུབ་དགོས་ཀྱི་རེད་ཅེས་འདུག་ར། སེལ་ཐུབ་དགོས་མཁན་འདྲ་བོ་ཞིག་ད་རྣལ་འབྱོར་པ་ལ་ཁོ་ཟས་གོས་གནས་མལ་གྱི་དཀའ་ངལ་ཅིག་ཡོད་རེད་བ་ཡ། ན་སོ་ན་སྨན་རིན་སྤྲད་དགོས་རེད། དེ་ལ་སོགས་པ། དེ་ཚོ་ཡང་མི་ཚོང་པ་དང་ཞིང་པ་ལ་སོགས་པ་དེ་ཚོ་གི་འཚོ་བ་ཡར་སྦྱར་ནས་རེད་བ། ཁོ་ཅིག་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ། ང་ཚོ་ལུས་དང་འབྲེལ་བའི་སྡུག་བསྔལ་དེ་ཚོ་ཞིང་པ་དེ་ཚོ་ང་ཚོ་ཡར་སེལ་ཐུབ་ཀྱི་འདུག་བ། ད་མི་ལ་རས་པ་ནང་བཞིན་དེ་འདྲའི་ཟ་འགྲོ་བ་དེ་འདྲ་རྐྱང་རྐྱང་ཟ་ནས་བསྡད་ཐུབ་ན་ནི་ཡང་ཁོ་རང་ཅིག་ལྟ་ཡ་འདུག་ར། མ་གཏོགས་ད་དེ་ནས་ང་ཚོ་འདི་ག་རེ་ཟ། ཟ་ཡ་འཐུང་ཡ་ཁ་ཤས་ད་རིགས་འདྲ་མི་འདྲ་རེད། ཁོ་དེ་ག་རེ་ཟ། ཏོག་ཙམ་དུག་ལོག་ཡིན་ན་ཏོག་ཙམ་ཁོ་ཉམས་དྲག་ཙམ་གོན་དགོས་འདྲ་པོ་དང་། ཟ་ཡ་ཡིན་ན་ཏོག་ཙམ་ཅིག་ཞིམ་པོ་འདྲ་པོ་དང་ཏོག་ཙམ་ཡག་ཟ་དགོས་མཁན་དེ་འདྲའི་རིགས་ཅིག་ཡོང་གི་ཡོད་རེད་བ། དེ་ཚོ་ཡང་དེ་འདྲའི་གི་ཆ་རྐྱེན་མེད་ན་ཁོ་རབ་བྱུང་གི་སྤྱི་ཚོགས་ནང་བསྡད་མི་ཐུབ་ཡ་དང་ཡང་སྒྲུབ་པ་ཉམས་ལེན་བྱེད་མི་ཐུབ་མཁན་དེ་ཡོང་ཆོག་གི་རེད་བ། ད་དེ་ཚོ་གི་ཁོ་མཐའ་གཅིག་ཏུ་དེ་འདྲ་ཅིག་དགོས་ཀྱི་རེད་ཟེར་ནས་འགྲོ་ཐུབ་ཡ་མི་འདུག་ཨ་རེད་བ། ད་འདི་ཉིད་འདི་རེད་ཤག་ག་རེ་ཟ། ད་ང་རང་ཚོ་གི་འདི་སེམས་ཀྱི་དཀའ་ངལ་འདི་ཕར་ཕྱོགས་དེ་ཚོ་སེལ་མ་ཐུབ་པ་ཅིག་ང་རང་ཚོ་བསམ་བློ་ནད་པ་ཆགས། ཁོ་ཚོ་མ་དེ་ག་རེ་སེམས་གཏིང་སྐྱོ་མཁན་འདི་རེད་མེད་མ་འདུག་ག་རེ་ཟ། ཐེ་ར་པིསི་རེད་བས། སེམས་ཁམས་སྨན་པ་ཟེར་དགོས་རེད། སེམས་ཁམས་སྨན་པ་ལ་མ་བསྟེན་ས་འགྲོ་བསྡད་དགོས་ཀྱི་འདུག་ང་རང་ཚོ་འདི་ནང་ལོགས་ལ་སེམས་ཁམས་སྨན་པ་ད་དོན་ཐུག་མི་འདུག་ཨ་རོ། ད་དངོས་གནས་བྱས་ན་ཅིག་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དང་ཏོག་ཙམ་ནུས་པ་རེ་རེ་ཡོད་ན་ཁོ་གི་དེ་ཚོ་གི་ཅིག་སེམས་འཁྲུག་ཡག་གི་དཀའ་ངལ་དེ་ཚོ་ཕར་གཏིང་ཟབ་ཅིག་སྔོག་ཐུབ་ཡག་འདྲ་བ་ཅིག་དང་རྒྱུ་དང་རྐྱེན་དེ་ཚོ་མགོ་ཚོས་ན་ཅིག་ལྟ་ཡག་འདུག་ཨ་རོ། ད་དེ་མེད་ན་ཁོ་ང་ཚོ་ཅིག་འབོ་འདྲ་བོ་བརྒྱབ་དེ་གི་ཅིག་ཞབས་བརྟན་འདྲ་བོ་ཕབ་དེ་གི་རྣམ་རྟོག་འདྲ་བོ་ཏོག་ཙམ་འདུག་ཡང་ཡར་ལོག་བརྒྱབ་བསྡད་རེད་མ་གཏོགས་ཕན་གི་མི་འདུག་འདིར་མ་འགྲོ་གཉིད་མ་ཁུག་ཅིག་ཉི་མའི་ཟ་དགོས་འདྲ་བོ་ད་འདི་རེད། ད་ཏོག་ཙམ་ཡོང་གི་འདུག་ཨ་རོ། འོ་ད་དེ་ང་ཚོ་གི་ད་འདང་དགོས་ཡོད་མ་རེད་ད། བསམ་བློ་བཏང་སྟངས་ཆ་ནས། བསམ་བློ་བཏང་སྟངས་ཆ་ནས་འདང་དགོས་ཡོད་མ་རེད་ད། མཁྲེགས་པོ་དང་ཡིན་ན་ཡ་ག་རེ་ཟེར་མཐོ་པོ་ཞེ་པོ་དེ་འདྲ་སྦྱང་རོགས། ཁོ་གཞི་རིམ་གྱི་ཁོ་ཆོས་པའི་བསམ་བློ་བཏང་ཕྱོགས་འདྲ་བོ་དེ་ད་ཚང་ཡོད་མ་རེད་ང་ཚོ་ལ། འོ་དེ་རེད་ཤག་ག་པར་འགྲོ་སོང་། བཀྲེས་སྐོམ་སོགས་ཀྱི་སྡུག་བསྔལ་ཉེ་བར་ཞི་བའི་རྒྱུར་འགྱུར་རོ། ད་དེ་གསལ་པོ་རེད་རོ་ཡ། གསལ་པོ་རེད་ཤག་ད་སྦྱིན་པ་མ་བཏང་ན་དེ་འདྲས་ཡོང་གི་མ་རེད་ཟེར་དེ་རོ། སྦྱིན་པ་མ་བཏང་ན་འདི་ཚོ་ཡོང་གི་མ་རེད་ད། ཁོ་སེར་སྣ་བྱས་ན་ལོངས་སྤྱོད་དེ་གས་དེ་ཡོང་གི་མ་རེད། ད་ཁོ་ལོངས་སྤྱོད་ཅིག་ཡོད་པ་བྱས། དེ་སེར་སྣ་ད་འདུ་བ་བྱུང་ན་ཨ་ལ་གཞན་ལ་སྤྲད་ད་ཕར་ཚུར་སོ་སོ་ལྟོ་ཁ་རྒྱབ་བསྡད་ཀྱི་འདི་འདྲ་ཡོང་གི་འདུག་རོ། སོ་སོ་ལོངས་སྤྱོད་མ་འདྲ་ཡ་ཅིག་བྱས་ནས་བསགས་བསྡད་དགོས་ངེས་ཅིག་འདུག་རོ། རང་གཞན་གཉིས་ཀ་ལ་མ་ཕན་ཡ་འདི་འདྲ་སེར་སྣ་བྱས་ན། ད་ཁོ་ལོངས་སྤྱོད་ཡོད་པ་དེ་ཁོ་བེད་མེད་འདྲ་པོ་ཅིག་སེར་སྣ་གིས་བཟོས་པ་ཡིན་དུས། ད་དེ་དང་རྣམ་སྨིན་དེ་ལ་ནི་བེད་སྤྱོད་བཏང་ཡ་མེད་མཁན་ཆགས་ཡོང་གི་རེད་ད། དེ་འདྲའི་གི་ཁོ་ལོངས་སྤྱོད་ཀྱི་དངོས་པོ་དེ་ག་དེ་སོ་སོ་དང་རྦད་ཁ་བྲལ་འགྲོ་ཡ་ཅིག་ད་དེ་ཕྲག་དོག་བྱས་ན་གཞན་གྱི་ཕུན་ཚོགས་ལ་ཁོ་མ་དགའ་བ་བྱས་སྡང་བ་ཡིན་དུས། སོ་སོ་ལ་ཕུན་སུམ་ཚོགས་པ་ཡོང་ཡ་དེ་ལ་གནོད་ཀྱི་རེད་ཟེར་གྱི་ཡོད་དུས་ཚང་མ་ཁོ་རང་རྒྱུ་འབྲས་ཀྱི་རྣམ་པ་མཐུན་པའི་འགྲོ་སྟངས་ཅིག་ཏག་ཏག་ཡོད་ས་རེད་བ། ཡོད་ས་རེད། འདི་ག་ཡིན་ན་འདི་ག་སྤྲད་དགོས་ག་ཡོད་ས་དེ་ན་འགྲིག་གི་རེད། ད་འདི་ང་ཚོ་དེ་རིང་ཁོག་འདུག་རོ། སོ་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 དཀའ་ལས་རྒྱག་རྒྱུ་རེད། སོ་སོ་ས་དེ་ན་འགྲིག་གི་རེད་བ། འདི་སྤྲད་དགོས་ག་ཡོད་ཟེར་དེ་རིང་ཡོད་རེད་བ་ད། ད་དེ་ནས་སྦྱིན་པས་མྱང་འདས་ཀྱི་བདེ་བ་ཐོབ་པར་བསྟན་པ་ཟེར་དེ་རེད་ཤག་གཉིས་པ་ནི། གང་ཞིག་སྙིང་རྗེ་དང་བྲལ་བས་རང་གི་སྡུག་བསྔལ་ཕྱིར་བཅོས་པའི་བདེ་བ་ཙམ་ལ་ལྟོས་པ་ཉིད་ཀྱིས། འདི་ཡང་སྦྱིན་པའི་སྐབས་ཀྱི་ནམ་ཞིག་ཚེ། འཕགས་པའི་སྤྱི་བོ་དང་འདྲ་མྱུར་དུ་འདུད། དེ་ནི་སྲིད་རྒྱུན་ཡང་དག་ཅེས་ཞེས་ཏེ། དེའི་རྒྱུ་ཅན་ཉེ་བར་ཞི་བར་འགྱུར། དེའི་རྒྱུ་ཅན་ཉེ་བར་ཞི་བ་ག་རེ་ཟེར། དེའི་རྒྱུ་ཅན་ཞི་བར་འགྲོ་བར་འགྱུར། དེའི་རྒྱུ་ཅན་ཞི་བར་འགྲོ་བར་འགྱུར། ད་ང་ཚོས་ཅིག་སློང་མོ་བ་འདི་འདྲ་འདྲ་མི་འདྲ་ལས་སོ་སོ་གི་ཁོ་སློང་མོ་བ་དེ་ཕར་སྟོང་པ་མ་བཏང་བ་བྱས་ནས་ཅིག་མང་ཉུང་མ་གཏོགས་ཅིག་སྦྱིན་བཞག་གི་ཡིན་ན། ད་དེ་ནང་ལོགས་ལས་འཕགས་པའི་གང་ཟག་དང་རེད་བ། རྒྱུན་ཞུགས་ལ་སོགས་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ན་ཡོད་རེད་ཟེར་བ། འོ་དེ། ད་དེ་འདྲས་ཀྱི་ཁོ་རྗེས་སུ་བཟུང་ཡག་གི་རྐྱེན་བྱེད་ཀྱི་རེད་ཟེར་བ། དེ་དང་འབྲེལ་བ་ཆགས་ཡོང་གི་རེད། འདི་གི་རྗེས་སུ་བཟུང་རེད་བ། དེ་གི་ཐར་པའི་ལམ་བསྟན་ནས་སོ་སོ་ཁོ་སྦྱིན་པ་ཆུང་ཆུང་ཞིག་བཏང་སྟེ་དེ་གི་རྐྱེན་བྱས་ནས་ཁོ་སྦྱིན་བདག་དང་མཆོད་ཡོན་སྦྱིན་བདག་འདྲ་འབྲེལ་བ་ཆགས་ནས་མི་ས་ལམ་རྟོགས་པ་སྐྱེ་ངེས་དེར་ཡོང་གི་རེད། དོན་དག་དེ་རེད་དོ། ད་ཆོས་ལུགས་ག་དེ་གི་དོན་དག་དེ་ཤེས་ན་འགྲིག་གི་རེད། སྦྱིན་པ་གཏོང་བ་ལ་གུས་པ་འདི་ཡང་སྦྱིན་བདག་གཏོང་བ་པོའི་ཐད་དུ་དམ་པ་དག་གིས་བགྲོད་པ་ཡིན་ནོ་ཞེས་གསུངས་པའི་ཕྱིར། ད་ཁོ་ཏོག་ཙམ་གཏོང་ཕོད་ཡོད་མཁན་འདྲ་བ་དེ་ལས། ཏོག་ཙམ་ཏོག་ཙམ་ཁོ་གཏོང་པ་མི་བཏང་མཁན། མང་ཉུང་མ་གཏོགས་སྦྱིན་བསྡད་མཁན་སྦྱིན་པ་གཏོང་བ་པོ་གཅིག་གི་མདུན་ལ་ཡ། ད་སྐྱེས་བུ་དམ་པ་ལ་སོགས་པ་ཁོ་སློང་དགོས་མཁན་མང་པོ་ཅིག་དེ་ལས་སླེབས་དགོས་རེད་བ། མ་སྤྲད་མཁན་དུ་ཟེར་ད་ཁོ་ཚོ་ནི་ཅི་སྤྲད་ཡོང་། ཟེར་ནས་ད་ཐེ་ཚོམ་ཡོད་ས་དུ་ས་ཁོ་ཐག་རིང་པོ་འགྲོ་དགོས་དུས་ཁོ་མི་འགྲོ་ཡ་རེད་བ། ད་སྤྲད་མཁན་དེ་ཚོ་རྟག་པར་འགྲོ་མང་འགྲོ་བསྡད་ཡོང་གི་ཡོད་རེད། སངས་རྒྱས་ཞི་བཞུགས་སྐབས་ལ་དམག་དཔོན་སེང་གེ་ཟེར་ཞོར་ད་འདི་སོ་ཤ་བཞི་པ་གི་འདི་རེད་པས། བསླབ་པ་དྲུག་ཏུ་གྱུར་པའི་སོ་ཤ་གི་འདི་རེད་བ། གླེང་གཞི་བྱུང་ས། ད་ཁོ་ཚོ་རྩ་ཁོ་ཚོ་གི་སྙིང་རྗེ། བསོད་སྙོམས་སླེབས་སོང་ན་ད་ག་ཚད་དགེ་འདུན་དགེ་སློང་ག་ཚད་ཕེབས་སོང་ན་ད་ཞལ་ལག་ཡར་ཡར་ཚོད་དུ་ཕུལ་བཞག་གི་འདུག་བ། གྲ་སྒྲིག་བྱས་ནས་ད་ཁོ་རང་ཚོ་ལ་བས། དེ་ནས་འདི་འདྲ་བྱས་ནས། ད་མང་པོ་ཞེ་པོ་ཅིག་ད་དམག་དཔོན་སེང་གེ་ནང་ལ་ཞལ་ལག་ཡག་པོ་ཕུལ་གི་འདུག་ལབ་ནས་ད་བསོད་སྙོམས་མང་པོ་ཞེ་པོ་ཅིག་ཕེབས་ནས། པར་ཅིག་ཁོང་ཚོ་སྐྱོ་པོ་ཆགས་འགྲོ་རེད་ད། རེད་བ། ད་དེ་གི་ང་ཚོ་སྦྱིན་པ་གཏོང་ན་ལོངས་སྤྱོད་འབྱུང་ཟེར་ཡ་དེ། ཁོ་མཐོང་ཆོས་མྱོང་ཆོས་ད་ག་རང་ལས་ཁོ་ཚེ་སྟོད་ལ་སྦྱིན་པ་ཆུང་ཆུང་དེར་བཏང་ནས་ཚེ་སྨད་ལ་ལོངས་སྤྱོད་འབྱུང་གི་མཚན་གཞི་མང་པོ་ཡོད་རེད་བ། ཡོད་རེད་དེ་དེ་ལས་ཁོ་ཡང་དེ་གི་རྐྱེན་བྱས་ནས་ཁོ་ཕ་གིའི་ག་རེ་ཟ། སྐྱེ་བ་དེ་ལས་ཡང་ཏོག་ཙམ་དབུལ་པོ་ཆགས་ཡ་དང་ལོངས་སྤྱོད་ཀྱི་ཕོངས་སྲིད་པ་རེད་ད་ཁོ་རེད་བ། ཕོངས་སྲིད་པ་རེད། འདི་ག་རེ་སྦྱིན་པ་བཏང་ཡ་དེ་གི་འབྲས་བུ་རེད་པས་ཟེར་ན། སྦྱིན་པ་བཏང་བའི་འབྲས་བུ་ལ་ལོངས་སྤྱོད་ཕོངས་ཡ་དེ་འདྲ་ཡོད་རེད་པས་ཟེར་སོང་ན། ལ། ད་ང་ཚོ་མི་གེ་སྐབས་བཞི་པ་རེད་བ། རྣམ་མཁྱེན་གྱི་རྣམ་པ་110ནང་ལ་ཐུན་མོང་བའི་རྣམ་མཁྱེན་རྣམ་པ་33དགོས་རེད་བ། སྟོབས་བཅུ་ཡོད་བ། སྟོབས་བཅུ་ནང་ལས་གནས་དང་གནས་མིན་ཁྱབ་པའི་སྟོབས་བཅུ་ཡོད་བ། འོ་དེ། ད། སྦྱིན་པ་དེ་ལོངས་སྤྱོད་འབྱུང་བའི་གནས་ཆགས་དགོས་རེད་བ། ལོངས་སྤྱོད་འབྱུང་བའི་གནས་རེད་མ་གཏོགས་ལོངས་སྤྱོད་ཀྱིས་ཕོངས་པའི་གནས་མ་ཡིན་ས། སེར་སྣ་དེ་དེ་ནི་ལོངས་སྤྱོད་ཀྱིས་ཕོངས་པའི་གནས་རེད་མ་གཏོགས་ལོངས་སྤྱོད་འབྱུང་བའི་གནས་མ་ཡིན་རེད་བ། གནས་དང་གནས་མ་ཡིན་པ་དེ་བསམ་བློ་བཏང་དགོས་རེད་བ། ཁོ་སྦྱིན་པ་བཏང་ནས་ལོངས་སྤྱོད་ཀྱིས་ཕོངས་སྲིད་ཀྱི་མ་རེད། སྦྱིན་པ་བཏང་བའི་འབྲས་བུ་ལ་ལོངས་སྤྱོད་ཕོངས་པ་ཟེར་དེ་འདྲ་ཡོད་མ་རེད་ཟེར་བ་ད། འོ་ན་ད་ལྟ་དེ་ཚེ་སྟོད་ལ་སྦྱིན་པ་མང་པོ་མང་བཏང་ཡང་མང་དྲགས་ནས་མ་སྐྱོ་པོ་ཆགས་འགྲོ་བ་དེ་ག་རེ་ལབ་སོང་ན། འདི་ག་རེ་གི་འབྲས་བུ་ལབ་སོང་ན། ལ། སྐྱེ་བ་སྔ་མའི་སེར་སྣ་བྱས་པའི་འབྲས་བུ་རེད། ཡིན་གྱི་མ་རེད། ག་རེ་བྱས་རེད། ལོངས་སྤྱོད་ཀྱིས་ཕོངས་པ། ལོངས་སྤྱོད་ཀྱིས་ཕོངས་པ་ཧ་མ་གོ། ད་གོ་མི་འདུག་ད་ང་ཚོ་གཅིག་ཡོད་བ་ག་རེ་ཟ། མི་ལ་རས་པ་སྤྲང་པོ་དེ་ང་ཡང་སྤྲང་པོ་བཟོ་ཟེར་ཆོག་འོ་དེ། དམག་དཔོན་སེང་གེ་ཚོ་འདི་ཁོ་ཚོ་ཁྱོན་ནས་འདི་དེ་འདྲ་རྩ་ནས་དྲན་ཡོད་མ་རེད། ད་དགེ་སློང་དེ་ཚོ་ང་ཚོ་སྐྱོ་པོ་བཟོ་བསམ་བསམ་འདི་འདྲ་ཡོད་རེད་བ། ཁོ་ཚོ་རྩ་ནས་འགྱོད་པ་ཏིལ་འབྲུ་ཙམ་ཡོད་མ་རེད་ད་ཁོ་ཚོ། ད་མཐའ་མ་དེ་ག་རེ་བྱས་རེད། འདི་དགེ་འདུན་གྱི་སྐྱེས་པ་མཛད་ནས་ད་དམག་དཔོན་སེང་གེ་ནང་ལ་ཡ་ཁོ་ཚོ་ལོངས་སྤྱོད་ཏོག་ཙམ་ཡ་གསོ་མ་བཅུག་བར་དུ་ང་ཚོ་བསོད་སྙོམས་འགྲོ་ཡ་མེད་པ་བྱེད་ཟེར་འདིར་བ་མི་འགྲོ་ཅིག་བྱེད་ཟེར། ད་དགེ་འདུན་གྱི་ནང་ཁྲིམས་འདྲ་པོ་ཅིག་བཞག་རེད། དགེ་འདུན་ནང་ཁྲིམས་ཅིག་བཞག་རེད། ད་གལ་སྲིད་ཁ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 ་དེ་འདྲ་དམག་དཔོན་སེང་གེ་ནང་ལ་དེ་འདྲ་བསོད་སྙོམས་ཕྱིན་པ་ཡིན་ན་བསླབ་པ་དགྲ་དང་ཁྱིམ་དུ་གྱུར་པའི་སོ་ཤ་དེ་སྐྱེ་ཡོང་དགོས་རེད་ད། འོ་འདི་འདྲ་བྱས་རེད་བ། འདི་འདྲ་བྱས་རེད་བ། འོ་དེ། ད་དེ། ལོངས་སྤྱོད་ཀྱིས་ཕོངས་པ། ལོངས་སྤྱོད་ཀྱིས་ཕོངས་པ། ད་ལོངས་སྤྱོད་ཟེར་ཡ་དེ་ང་ཚོ་ཕྱི་ལོགས་ཀྱི་དེ་འདྲའི་ཅིག་མང་པོ་དངུལ་དང་དེ་འདྲའི་ཅ་ལག་ཅིག་ཁང་པ་ཆེན་པོ་དང་དེ་འདྲའི་ ཡོད་པ་དེ་གི་དེ་རྐྱང་རྐྱང་ལ་གོ་རྒྱུ་ཡིན་གྱི་མ་རེད་བ། ཁོ་ག་རེ་ཟེར་དགོས་རེད། སེམས་ལ་ཞི་བདེ་དང་བག་ཕེབས་དང་སེམས་ཀྱི་བདེ་སྐྱིད་དེ་ཡིན་ས་རེད་ད། ང་ཚོ་སྦྱིན་པ་བཏང་ད་དཔེ་ཡག་པོ་བྱུང་བསམ་འདོད་རེད་ད་ཁོ་ཚོ་ར། དགེ་སློང་དེ་ག་ཚོད་ལ་ང་ཚོ་གི་བསོད་སྙོམས་ཕུལ་ཐུབ་སོང་། དཔེ་ད་སྐལ་བ་བཟང་པོ་བྱུང་སོང་། ད་བསམ་གྱིས་མི་ཁྱབ་པ་བསོད་ནམས་བསགས་སོང་། ཁོ་ཚོ་བསོད་ནམས་མང་པོ་ཞིག་ཐོབ་ཡོད་རེད་བ། བསོད་ནམས་ཐོབ་ཡོད་ན་བསོད་ནམས་ཀྱི་འབྲས་བུ་ཁོ་བདེ་སྐྱིད་ཡོད་རེད་བ། ད་དེ་ཚོ་ཁོ་ཚོ་ལ་ཡོད་དེ་ཡོད་རེད་ད་དེ། ཕྱི་ལོགས་ལ་ཕར་བལྟས་ན་ཁོ་ཚོ་སྐྱོ་པོ་ཆགས་ཤག་བསམ་བསམ་རེ་བརྗོད་རེད་ཟེར་བ། འཇིག་རྟེན་གྱི་ཕྱོགས་ནས་བལྟས་ན། སངས་རྒྱས་བྱང་སེམས་ཀྱི་ངོས་ནས་བལྟས་ན་ཁོ་ཚོ་ཕྱུག་པོ་རེད་ད། ཁོ་དེ་ལྟ་མཁན་དང་ཨ་ནི་ཅིག་ཕྱོགས་མང་པོ་ཅིག་ལྟ་ཡ་ཡོད་རེད་བ། དངོས་པོ་གཅིག་ལ་ལྟ་སྟངས་དེ་ཁོ་རང་ལྟ་མཁན་གྱི་ཕར་ཕྱོགས་ངོས་འཛིན་བྱེད་སྟངས། ལོངས་སྤྱོད་ག་རེ་བཞག་མ་བཞག་རེད་བ། ལོངས་སྤྱོད་ཟེར་ཡ་དེ་བདེ་སྐྱིད་ལ་གོ་དགོས་རེད་མ་གཏོགས་ཅིག་གི་མང་པོ་ཅིག་ཡོད་ནས་བདེ་སྐྱིད་མེད་ན་ཁོ་ལོངས་སྤྱོད་མེད་ཡ་དེ་གཅིག་པ་རེད་བ། ཁོ་སྡུག་བསྔལ་རྐྱང་རྐྱང་ཡིན་ན་རེད་བ། ལོངས་སྤྱོད་ལུང་པ་གང་ཡོད་མཁན་དེ་འདྲའི་ཨ་སུ་མི་འདུག་རང་ཤི་རྒྱག་དགོས་ཀྱི་འདུག་ཁོ་ལོངས་སྤྱོད་མི་འདུག་བ་ནི། ད་ལོངས་སྤྱོད་པ་ཟེར་དེ་ང་ཚོ་འདི་བདེ་བ་ཅིག་བྱུང་ནས་བདེ་བ་དེ་ལོངས་སྤྱོད་དགོས་ཀྱི་ཡོད་རེད་བ། རེད་བ། བདེ་བ་དེ་ལོངས་སྤྱོད་དགོས་ཀྱི་ཡོད་རེད་བ། དེ་འདྲའི་ལན་རྒྱག་དགོས་ནི་ད་གར་རྒྱག་དགོས་ན་ཧ་ཡི་གོ་མི་འདུག་རེད་བ། དེ་ཁོ་སྐྱོ་པོ་ཆགས་ཀྱི་རེད་ཟེར་ན་ད་ང་ཚོ་འདི་གི་ལོག་རྟོག་ཤུགས་ཆེན་པོ་ཡོད་རེད་བ། དེ་ཟོས་པ་དེ་སྤྲད་ཤེས་ན་ང་སྐྱོ་པོ་ཆགས་ཀྱི་རེད་ཟེར་རེད་བ། ཁོ་སྦྱིན་པ་བཏང་པའི་འབྲས་བུ་ལ་ཨ་ནི་ལོངས་སྤྱོད་མི་འབྱུང་བར་འཛིན་པའི་ལོག་རྟོག་ཤུགས་ཆེན་པོ་ཡོད་རེད་ང་ཚོ་ལ། དེ་ནས་ག་པར་འདུག་ལ། ཨ་ལ་ད་ཕྱི་ནས་མ་འདོན་དགོས་རེད་བ། སྦྱིན་པ་གཏོང་བ་ལ་གུས་པ་འདི་ཡང་སྦྱིན་བདག་གཏོང་བ་པོའི་ཐད་དུ་དམ་པ་དག་གིས་བསྒྲུབས་པ་ཡིན་ནོ་ཞེས་གསུངས་པའི་ཕྱིར། འདི་རང་འགྲེལ་གྱི་ཚིག་ཡིན་ས་རུང་། སྦྱིན་པ་གཏོང་བའི་སྐབས་ཀྱི་ནམ་ཞིག་གི་ཚེ་འཕགས་པའི་སྐྱེ་བོ་དང་འཕྲད་པ་ཉིད་དུ་ཐོབ་བོ། དེ་ནི་དམ་པ་དེས་ཆོས་བསྟན་པ་ལས་འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་། འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་། ད་ང་ཚོ་སེམས་ཅན་དེ་གིས་འཁོར་བའི་སྐྱོན་ཚང་མ་དེ་གིས་བསྒྲིབས་བཞག་ཡོད་རེད་བ། ཡོད་པའི་འཁོར་བའི་ཉེས་སྐྱོན་དེ་གིས་དེ་ཕར་བསྒྲིབས། མེད་པའི་ཡོན་ཏན་མཐོང་བཅུག་དགོས་རེད་བ། འཁོར་བ་ལ་ཡོན་ཏན་མེད་པར་རིག་ཅིང་། འཕགས་ལམ་ཟག་པ་མེད་པ་མངོན་དུ་བྱེད་པའི་མ་རིག་པ་སྤངས་ནས་སྲིད་པ་འཁོར་བའི་རྒྱུན་ཐོག་མེད་ནས་སྐྱེ་ཤི་གཅིག་ནས་གཅིག་ཏུ་བརྒྱུད་པ་ཡང་དག་པར་བཅད་པ་སྟེ། དམ་པ་དང་འཕྲད་པ་དེ་ཡི་རྒྱུ་ཅན་ཉན་ཐོས་སམ་རང་རྒྱལ་གྱི་ཞི་བ་མྱང་འདས་སུ་འགྲུབ་པར་འགྱུར་རོ། འོ་དེ་རེད་དོ། དེ་ནས་ད་དེ་འདྲའི་གི་གོ་སྐབས་ཡོད་པ་དེ་ཤེས་དགོས་རེད་གསུང་དགོས་རེད་བ། སོ་སོ་གི་ཏོག་ཙམ་མ་འགྱུར་མ་གཏོགས་ཁོ་སློང་པོ་དེ་ཁོ་སྟོང་པ་བཏང་རྒྱུ་མ་རེད་ད། མི་དགེ་ག་རེ་རེད། ས་དང་པོ་རེད་ག་པ་རེད་ད། ས་ཡོངས་སྦྱོང་། མངོན་རྟོགས་རྒྱན་ནི་ས་ཡོངས་སྦྱོང་10་ཡོད་པ། ས་དང་པོ་ཡོངས་སྦྱོང་10་རེད། ཨ་ལས་བི་ཀའི་ས་དྲུག་པ་ཡིན་ས་རེད། དབུ་ཡང་སློང་བ་མི་སྤོང་བའི་ས་འདི་གྲུབ་པ་ཡང་དག་ཐོབ་རེད་བ། དེ་བ་ཡ་བྱ་ཞོར་ཡང་། ད་སྦྱིན་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་ང་ཚོ་འདུལ་བ་ནང་ཡིན་ན། སྦྱིན་པ་ཕུན་སུམ་ཚོགས་པ་དེ། ཁམ་གང་ལུས་གང་རྩ་ནས་ཁྲིད་ནས་གཏོང་། ཟས་ཁམ་བུ་གང་མ་གཏོགས་ཟ་རྒྱུ་མེད་ནས་དེ་ནི་མ་ཏེས་ཏེས་བསྐོར་ནས་ཚང་མ་ལ་ཕར་སྤྲད་དགོས་རེད་ཟེར་ད་དེ། སོ་སོ་གཅིག་པོ་ཟ་ད་གོམས་གཤིས་སྡུག་ཅག་འཇགས་འགྲོ་དགོས་རེད། རེད་བ། ད་སྒོར་མོ་1་མ་གཏོགས་མེད་ན་དེ་གི་ཅིག་ཚང་མ་ལ་ཕར་བགོ་བཤའ་རྒྱག་རྒྱུ་ཡོད་མཁན་འདྲ་བོ་ཅིག་ཕར་ཉོས་ནས་དེ་མཉམ་དུ་ཟ་དགོས་རེད་ཟེར་བ། སྒོར་མོ་1་མ་གཏོགས་མེད་ད་ང་གཅིག་པོ་ཟ་མཁན་ཟེར་དེ་མ་ཡིན་པ་བྱས། ཟས་ཁམ་བུ་གང་མ་གཏོགས་མེད་ན་ཡང་། འདི་ནི་མ་ཏེས་ཁྲིད་ནས་སྤྲད་དགོས་རེད། གོས་སོ་སོ་ལུས་ཁྱེར་ཚོད་མ་གཏོགས་གོན་རྒྱུ་མེད་ན་ཡང་འདི་ན་ཏེས་ཅིག་ད། མ་དྲག་ནས་སྤྲད་དགོས་ཡོད་ན་ད་ག་རེ་བྱེད་དགོས་ན་ཕར་ཕྱོགས་ལ་དེ་བྱེད་དགོས་རེད་ཟེར་ད། འདི་སྦྱིན་པ་ཕུན་ཚོགས་བཞག་རེད། ད་ག་བ་དོ། ད་གསུམ་པ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྦྱིན་པ་ཞེས་པ་དེ་རེད་བ། གསུམ་པ་ལ་བཞི། བྱང་སེམས་ཀྱི་སྦྱིན་པའི་ཕན་ཡོན་ཐུན་མོང་མ་ཡིན་པ་བསྟན་པ། དེ་གཉིས་ཀ་ལ་སྦྱིན་པའི་གཏམ་གཙོ་བོ་བསྟན་པ། བྱང་སེམས་ཀྱིས་སྦྱིན་པའི་ཚེ་དགའ་བ་ཇི་འདྲ་བ་ཐོབ་པ་བསྟན་པ། བྱང་སེམས་ཀྱིས་ལུས་སྦྱིན་པ་ལ་སྡུག་བསྔལ་ཡོད་མེད་བསྟན་པའོ། བྱང་སེམས་ཀྱིས་ལུས་སྦྱིན་པ་ལ་སྡུག་བསྔལ་ཡོད་མེད་བསྟན་པའོ། ད་ང་ཚོ་སྲོག་རླུང་འདྲ་བོ་ཏོག་ཙམ་ན་དེ་འདྲའི་ན་ཡག་གི་ཉེན་ཁ་ཏོག་ཙམ་ཡོད་པ་དང་དེ་འདྲའི་སེམས་ལ་དཀའ་ངལ་འདྲ་བོ་འཕྲད་ཡོང་དུས་ན། ཏོག་ཙམ་ཏོག་ཙམ་ཕར་སྦྱིན་པ་བཏང་ཡག་དང་ནད་གཡོག་རྒྱུག་ཡག་དང་དེ་འདྲའི་བྱས་ན་མར་དོན་འགྲོ་གི་ཡོད་ས་རེད། ནང་ལོགས་འཛུལ་ཏེ་ཞྭ་སྟེང་འདྲ་བོ་འགྲོ་དོགས་པ་བྱས། ང་ཅིག་ཀླུ་གིས་གནོད་གི་ཡོད་ས་རེད། ང་འདྲེ་གིས་གནོད་གི་ཡོད་ས་རེད། ད་མོ་བརྒྱབ་ན་ཏོག་ཙམ་ཡང་གནོད་བཞག་ས་ཅིག་བབ་གི་འདུག་ཨ། ཁོ་མོ་ཡིན་ན་ད་ག་རང་ཡོད་རེད། ཅིག་ཅིག་གིས་གནོད་བཞག་བཙན་གྱིས་གནོད་བཞག་ཀླུ་གིས་གནོད་བཞག་ཅིག་ཅིག་ལྷས་གནོད་བཞག་ཟེར་དེ་འདྲའི་མོ་ཡིན་ནང་ལ་ཡོད་རེད་ད། ད་ཁོ་རང་དེ་ཤོ་མི་དགོས་པ་བར་ན་མོ་གར་ས། ཁོ་གི་མོ་ཁོ་ཡག་པོ་ཡིན་པ་བྱས། ཁོ་ཡག་ཡག་གི་དེ་རྒྱུ་མཚན་འདྲ་པོ་ཁ་ཤས་ཤིག་དྲངས་ཤོག་རེད། རེད་བ། ད་ཤོ་མི་འདི་བར་ན་ཞག་དེ་འདི་འགྲོ། ཤོ་མི་འདི་བར་ན་ཞག་དེ་འདི་འགྲོ་ཟེར་ཤོ་མི་ཡོད་རེད་བ། དེ་ནི་ཕར་བསྒྲིགས་ཤོག་རེད། ཁོ་རང་མོ་ཡིན་ན་ཕར་བསྒྲིགས་ཤོག་རེད་ད། ད་ཅིག་རྒྱབ་ན་ཁོ་ཅིག་གང་ཡང་རུང་བ་ཅིག་སྦ་ཡ་ཡིན་པ་རེད་བ། སྦ་ཡ་ཡིན་པ་རེད། ད་དེ་ལ་སོ་སོ་ག་ཚད་ག་ཚད་བྱེད་དགོས་དེ་ལྟ་ཡ་རེད་མ་གཏོགས། ཁོ་ཚོ་དགེ་བཤེས་ཁ་ཤས་རྩེད་མོ་རྩེ་ལབ་རེད་བ། སྤྲུལ་སྐུ་ངོས་འཛིན་བྱེད་དུས་དེ་ནི་ཁོ། རི་མོ་ར་དང་མོ་གཤམ་བུ་གཉིས་དེ་ནི་འོས་གཞི་ནང་ལ་ཡ་བཞག་བྱས་ན་མོ་རྒྱབ་ན། མོ་གཤམ་བུ་མོ་ཡག་པོ་བབས་སྲིད་པ་རེད་ད། རེད་བ། མོ་གཤམ་བུ་མོ་ཡག་པོ་བབས་ན་མོ་གཤམ་བུ་ཁོ་ངོས་འཛིན་ཁོ་ན་བྱས་མེད་པ་རེད་བ། འོ་དེ་ལབ་དགོས་རེད། ད་དེ་མི་སྐྱེས་བུ་དམ་པ་དེ་ཚོ་ད་སེམས་ཅན་ལ་ཕན་ཡག་གི་ཆེད་དུ་ཐུགས་ཐག་འདྲ་བོ་གནང་ནས་ཁོ་རང་ཅིག་ང་ཚོ་སྐྱབས་རྗེ་སྟོང་ཐུན་རིན་པོ་ཆེ་ན་དཔེ་ཞོགས་ཀས་ཅིག་བྱས་ནས་ད་མོ་རྒྱག་མཁན་དེ་ཚོ་ལ་དཔེ་ཞལ་འདོན་དེ་ཚོ་གསུངས། སྐྱབས་འགྲོ་སེམས་བསྐྱེད་དེ་ཚོ་ཕར་དགོངས་པ་བཞེས་ནས་རྒྱུན་རིང་པོ་དེ་འདྲ་བཞུགས་ནས་དཀོན་མཆོག་ལ་གསོལ་བ་བཏབ་ནས་དེ་འདྲ་སྐྱོན་གནང་གི་འདུག་བ། དེ་མ་གཏོགས་མོ་ཡོན་དང་དེ་འདྲ་ཅིག་ཅིག་ཁོ་ང་མོ་ཐིག་གི་མེད་ན་མ་ཐིག་ན་ཁོ་ང་ག་རེ་ལབ་གི་ཡོད་ན། ང་ཐིག་ན་ཁོ་ག་རེ་བྱེད་དེ་འདྲ་གི་རེ་དོགས་གང་ཡང་ཡོད་མ་རེད་བ། འོ་ད་འདིར་བྱེད་དུས་ཁོ་ཕར་ཕྱོགས་ཀྱི་ད་དེ་ལས་ཀྱི་ཅིག་ཁོ་རང་འགལ་རྐྱེན་འདྲ་བོ་ཤུགས་ཆེན་པོ་མེད་ན་མང་ཆེ་ཐིག་འགྲོ་དགོས་ས་རེད། ད་ཁ་ཤས་ལ་ཅིག་ཁོ་རང་ལམ་ཁ་དེ་ན་ཕར་འགྲོ་ཡག་གི་ཅིག་ན་ཚ་རེད་ན་ཡར་དྲག་ཡག་གི་ད་དངོས་གནས་དེ་མེད་ན་ད་ཁོ་ཅིག་མོ་དེ་ཏག་ཏག་མ་བསྡད་ཡ་ཅིག་མོ་ཏག་ཏག་མ་བསྡད་ཡ་དེ་ཡོང་དགོས་ས་རེད། ད་དེར་སླེབས་སོང་ན་ད་དེ་ལ་ཡང་རིག་པ་བཏང་དགོས་ས་རེད་བ། ད་ཕལ་ཆེར་མོ་དེ་ཏག་ཏག་བསྡད་མ་སོང་། ད་ཁོ་རང་ཕལ་ཆེར་སྨན་དེ་བསྟེན་བཞག་ན་ཡག་གི་རེད་བསམ་བསམ་འདྲ་ཅིག་རེད་བ། ཁོ་དེ་ལ་རེ་བ་ཅིག་ཡོད་རེད་བ། ད་སྨན་བསྟེན་ན་མཐའ་གཅིག་ཏུ་དྲག་གི་ཡོད་མེད་གང་ཤེས་རེད་བ། མ་བསྟེན་པ་དང་བསྟེན་པ་བྱས་ན་བསྟེན་པ་དེ་ལ་ཁོ་རེ་བ་ཅིག་ཡོད་རེད། མ་བསྟེན་ན་ད་ཕལ་ཆེར་རེ་བ་ཅི་ཡང་མི་འདུག་རིག་པ་བཏང་དགོས་རེད་ཟེར། ད་དེ་ལ་ཞི་མོ་མོ་འདྲ་རྒྱག་ཡིན་ན་བ་དེ་ག་རེ་ལས་སོ། ད་དེ་ང་གཉིས་སྐད་ཆ་དེ་ག་བ་ལས་རེད། ལ། བྱང་ཆུབ་སེམས་དཔའི་སྦྱིན་པ་བཤད་པ། མོ་རྒྱག་དེ་ག་བ་ལས་རེད། ལ། དེ་བ་ཅིག་ཏུ་འཕྲོས་སོ་ཡ། ཨོ་དེ། འདི་མ་གཏོགས་ཅིག་མོ་བརྒྱབ་ནས་ཅིག་ཞབས་བརྟན་ཅིག་དངངས་སྐྲག་རྐྱང་རྐྱང་བྱེད་རྒྱུ་ཡོད་མི་འདུག་ཟེར་བ། ལམ་སང་མི་དགེ་འགྲོ་ཁབ་དེ་རྒྱ་གར་རྩ་འགྲོ་ནས་ཁབ་རྒྱག་རོགས་ཅིག་གཉིད་སྨན་སྤྲད་རོགས་ཟེར་ལབ་དུས་རྒྱ་གར་གི་དེ་ཁོ་མང་ཆེ་གཉིད་སྨན་སྤྲད་བཞག་དགོས་དོ་སྙིང་རྗེ། ད་ཁོ་གཉིད་ཁུག་མི་འདུག་ལབ་གོ་རོགས་ད། གཉིད་སྨན་སྤྲད་བཞག་དགོས་རེད། འོ་འདི་འགྲོ་མི་དགོས་ཡ་ཅིག་ད་ང་རང་ཚོ་ད་གིན་ཅིག་སྐད་ཆ་ཞུས་པ། སེམས་ནད་ཡོད་མཁན་དེ་ཚོ་ང་ཚོ་མར་བཅོས་དགོས་རེད་ཟེར་བ། ང་ཚོ་དེ་ཚོ་ཟ་ཡ་འཐུང་ཡ་འདྲ་པོ་དང་དེ་ཚོ་ཅིག་ཡོད་ན། ལུས་ཀྱི་སྡུག་བསྔལ་འདྲ་པོ་དེ་ཚོ་གོན་ཡ་དེ་ཚོ་ཁོ་ཚོ་ཡར་རོགས་པ་བྱེད་དགོས་རེད་ཟེར་བ། འདི་ང་ཚོ་ལས་ཀ་འདི་བྱེད་དགོས་མ་རེད། ཚོང་འདི་རྒྱག་དགོས་མ་རེད་བ། དེ་རེད་གི་མི་འདུག་རེད་བ། ད་དེ་ཉིད་ཁོ་དངོས་གནས་ཚུལ་རེད་ཅེས་ཆགས་ཡོང་གི་འདུག་ད་དཔེར་ན་ང་ཚོ་ཁོ་ཚོ་ཧིན་དུ་དེ་ཚོ་བྲམ་ཟེ་དེ་ཚོ་གིས་ནི་ད་ཁོ་རང་ཚོ་རིག་བྱེད་དེ་ཚོ་སྦྱངས་ནས་ཅིག་ཞབས་བརྟན་བྱེད་ཡ་དང་ དེ་ནས་ཕར་ཕྱོགས་དེ་ཚོ་གི་སེམས་ཀྱི་སྡུག་བསྔལ་སེལ་ཡ་དང་དེ་ནས་བྱེད་དགོས་པའི་སྐད་ཆ་རེད། ད་བྲམ་ཟེ་རིགས་དེ་ཚོ་ཁོ་ཚོ་ལས་འགན་དེ་ཡིན་པའི་སྐད་ཆ་རེད། ཨ་ནི་མི་གྲོངས་སོང་ན་ཅིག་ཁོ་སྨོན་ལམ་འདོན་ཡ་ཅིག་ཆོ་ག་རེ་བྱོ། དེ་དང་ཨ་ནི་སྐྱེས་སོང་ན་ཅིག་སྐྱེས་སྐར་བྱས་ཅིག་འདོན་ཡ་འདྲ་བོ་དང་ཁོ་ཚོ་ལ་ཁོ་རང་ཚོ་ལུགས་ལས་ཀ་མང་པོ་བྱོ་ཡ། འདི་ང་ཚོ་ལ་འདི་ཚོ་ཡོད་རེད། ད་མི་གྲོངས་སོང་ན་སྨོན་ལམ་ཅིག་འདོན་ཡ་ཡོད་རེད། འགྲོ་དགོས་རེད་ད་དེ། དེ་མ་འགྲོ་ན་དཔེ་ཐབས་སྐྱོ་བོ་ཆགས་རེད་ད། རེད་བ། ཁོ་ཚོ་གྲྭ་པ་ཅིག་རག་རོགས་བྱེད་ན་བསམ་ནས་བོད་དུ་བ་ཁོ་ཚོ་ཞབས་བརྟན་དེ་བྱེད་དགོས་དུས་གྲྭ་པ་རག་གི་མི་འདུག་ཟེར་ནས་སྐད་རྒྱག་གི་འདུག་སྙིང་རྗེ་རོ། ད་ང་ཚོ་འགྲོ་དགོས་ཤོར་ད་དེ། ཁོ་ཕར་ཕྱོགས་དེ་མི་ཚང་སྐྱོ་བོ་ཡིན་ཡག་པོ་ཡིན་ན་འདྲ་སྐྱོ་བོ་ཡིན་ན་འདྲ་ཁོའི་རེ་བ་རྒྱག་དུས་དེ་འགྲོ་དགོས་རེད་ད། རེད་བ། ང་ཚོ་ཅིག་ནད་ན་ཚ་བྱུང་སོང་། ང་ཚོ་ཞབས་བརྟན་ཅིག་བྱེད་རོགས་བྱེད་ལབ་སོང་ན་ད། ཁོ་སྒྲོལ་མ་ཅིག་འདོན་ན་འགྲིག་གི་རེད་ད། ཞབས་བརྟན་ངས་དེ་འདྲའི་གཞན་པ་དེ་འདྲའི་ཆོ་ག་དེ་འདྲ་ཞེ་དྲག་བཏང་ཤེས་ཀྱི་མེད་ཟེར་བ། ངས་སྒྲོལ་མ་འདོན་ཤེས་དགོས་ཟེར། སྒྲོལ་མ་ཅིག་འདོན་འགྲིག་གོ། སྒྲོལ་མ་དང་ཤེས་རབ་སྙིང་པོ་ཁ་ཤས་འདོན་འགྲིག་གོ། དེ་བྱེད་དགོས་ཟེར་བ། ད་ང་ཚོ་དེ་ཚོ་ང་ཚོ་ལས་འགན་ཆགས་དགོས་རེད་དེ། ཁོ་ཚོ་ད་ལྟ་དཀའ་ངལ་ཅིག་འདུག་དེ་ཚོ་ང་ཚོ་གིས་སེལ་དགོས་འདི་རེད་བ་ཡ། དེ་ནས། ག་པར་སླེབས་སོང་། བྱང་སེམས་སྦྱིན་པའི་ཕན་ཡོན་བསྟན་པ་ཟེར། དང་པོ་ནི། བྱང་སེམས་མ་ཡིན་པ་རྣམས་ཀྱི་སྦྱིན་པས་སློང་བ་པོ་ཚིམ་པར་བྱེད་པ་དང་། དུས་མཉམ་པ་སྟེ། དེ་ཡི་མཇུག་ཐོགས་ཉིད་དུ་སྦྱིན་པའི་འབྲས་བུ་བདེ་བ་ལ་ངེས་པར་ལོངས་སྤྱོད་པ་མིན་ནོ། ཨ་ནི། དེས་ན་དེ་རྣམས་ནི་སྦྱིན་པའི་འབྲས་བུ་མངོན་སུམ་དུ་མི་མཐོང་བའི་ཕྱིར། སྦྱིན་པ་ལ་མི་འཇུག་པ་ཡང་སྲིད་ན། རེད་བ། འོ་དེ་རེད་ཤག་བྱང་སེམས་མ་ཡིན་པ་རྣམས་ནི་སྦྱིན་པས་སློང་བ་པོ་ཚིམ་པར་བྱེད་པ་དང་དུས་མཉམ་པ་སྟེ། དེ་ཡི་མཇུག་ཐོགས་ཉིད་དུ་སྦྱིན་པའི་འབྲས་བུ་བདེ་བ་ལ་ངེས་པར་ལོངས་སྤྱོད་དེ་ནི་ཡོང་མདོག་ཁ་པོ་མ་རེད་ཟེར་བ། འོ་དེ། འདི་ཚབ་ལས་ང་ཚོ་ལ་འགྱོད་པ་སྐྱེ་ཡ་ཉེན་ཁ་ཡོད་ད་ཟ་ཟ་བྱས་ན་མ་གཏོགས། འོ་དེ་རེད། དེ་ནས། དེས་ན་དེ་རྣམས་ནི་སྦྱིན་པའི་འབྲས་བུ་མངོན་སུམ་དུ་མི་མཐོང་བའི་ཕྱིར། སྦྱིན་པ་ལ་མི་འཇུག་པ་ཡང་སྲིད་ན། ད་ད་གིན་མཚན་གཞི་ང་ཚོ་དམའ་འབེབས་སེམས་ཁྲལ་འདི་ཚོ་ཡིན་ན། སྦྱིན་པའི་འབྲས་བུ་ཁོང་ཚོ་ལ་དེ་དེ་མ་ཐག་ཏུ་བསོད་སྙོམས་ཕུལ་བའི་མཇུག་ཐོག་དེ་མ་ཐག་ལ་ཁོང་ཚོ་ལ་དེ་དགེ་སློང་མང་པོ་ཅིག་ལ་བསོད་སྙོམས་དཔེ་ཕུལ་རྒྱུ་བྱུང་སོང་ཟེར། ཁོ་ཚོ་སང་ཉིན་ཟ་རྒྱུ་ཡོད་ན་མེད་ན་བསམ་བློ་བཏང་འཁོར་ཡོད་མ་རེད་དེ། མ་འོངས་པ་ང་ཚོ་སྐྱོ་པོ་ར་གར་ཆགས་འདིར་བསམ་བློ་འཁོར་བཏང་དགོས་མ་རེད་དེ། ད་ག་ཚོད་ཐུབ་ཐུབ་ཕུལ་དགོས་རེད། ད་ཕུལ་དགོས་རེད་ཟེར་བ། འོ་འདི་འགྲོ་གི་ཡོད་རེད་བ། འདི་འགྲོ་གི་ཡོད་རེད་བ། ད་སྤྱིར་ནས་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཁོ་ང་ཚོ་ག་ཡིན་གོ་ཅིག་དངོས་པོའི་རང་བཞིན་ཁོ་སྐད་ཅིག་སྐད་ཅིག་གི་ཚང་མ་སྦྱིན་བདག་ཡིན་ན་རེད། སློང་མོ་བ་ཡིན་ན་རེད། སྦྱིན་གཞིའི་དངོས་པོ་ཡིན་ན་རེད། ཚང་མ་དེ་ནི་འཇིག་པའི་ཆོས་ཅན་ཡིན་པ་མངོན་སུམ་དུ་གཟིགས་བསྡད་ཡོད་རེད་བ། མི་རྟག་པ་ཡིན་པ་རེད་བ། འཇིག་འགྲོ་ད་དེ་ཁོ་ད་བཏང་ཤེས་ན་ཡག་ཤོས་རེད་ཟེར་བ། འོ་དེ། སང་ཉིན་ང་ལངས་རྒྱུ་ཡོད་མེད་ཐེ་ཚོམ་རེད་ཟེར་བ། སང་ཉིན་ངས་དངོས་པོ་དེ་ལོངས་སྤྱོད་རྒྱུ་ཡོད་མེད་ཐེ་ཚོམ་རེད་ཟེར། དེ་མ་དེ་རིང་མ་བཏང་ཤེས་ན། སང་ཉིན་སང་ཉིན་ཅིག་ཅིག་བྱས་རེད་བསམ་བསམ་འགྲོ་ཞིག་འོ་དེ་དེ་འདྲའི་བློ་སྟོབས་ཡོད་རེད་བ། ད་ང་ཚོ་དེ་རྟག་འཛིན་གྱི་ཁོ་པས་རྟག་འཛིན་གྱི་ཕར་ཟེར་ནས་ཨ་ནི། མ་བསྡད་ཀྱི་གྲབས་འགྲོ་བ་ཞིག་བྱས་ནས་པས། ཁོ་མ་སྟོང་པ་དེ་བཞུགས་མཁན་མིན་ན་སོ་སོ་བྱས་འདི་བྱེད་དགོས་རེད་བ་ང་ཚོ། འོ་དེ། འདི་ཁྱད་པར་ཡོད་ས་རེད་བ། དེས་ན་དེ་རྣམས་ནི་སྦྱིན་པའི་འབྲས་བུ་མངོན་སུམ་དུ་མི་མཐོང་བའི་ཕྱིར། ད་སྟོན་པས་ཁོ་རང་མདོ་ནང་ལ་མི་རྟག་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་ཅིག་གསུང་གི་འདུག་བ། དེ་ཁོ་བེད་སྤྱོད་ག་ས་ག་བ་སྦྱིན་པ་གཏོང་བའི་སྐབས་ལ་ཁོ་མི་རྟག་པ་ཉམས་ལེན་ཡོད་ན། དེ་ནི་ཕར་གནད་འགག་དེ་ནི་གནད་འགག་ཤུགས་ཆེན་པོ་འདུག་བ། དེས་ན་དེ་རྣམས་ནི་སྦྱིན་པའི་འབྲས་བུ་མངོན་སུམ་དུ་མི་མཐོང་བའི་ཕྱིར། སྦྱིན་པ་ལ་མི་འཇུག་པ་ཡང་སྲིད་ན། འགྲོ་ལ་ཕན་པ་དམ་བཅའི་ཡིད་ཅན་དག། སྦྱིན་པས་རིང་པོར་མི་ཐོགས་དགའ་བ་ཐོབ། འགྲོ་བ་ཐམས་ཅད་ལ་ཕུགས་སུ་ཕན་པ་དང་། འཕྲལ་དུ་བདེ་བ་སྒྲུབ་པར་དམ་བཅས་པའི་ཡིད་ཅན་གྱི་བྱང་སེམས་རྣམས། སྦྱིན་པས་རིང་པོར་མི་ཐོགས་པར་སློང་བ་པོ་ཚིམ་པར་བྱེད་པ་མཐོང་བའི་མཇུག་ཐོགས་ཉིད་དུ་སྦྱིན་པའི་འབྲས་བུ་དགའ་བ་མཆོག་ཏུ་གྱུར་པ་ཐོབ་ཅིང་། སྦྱིན་འབྲས་ལ་ལོངས་སྤྱོད་པས། སྦྱིན་འབྲས་ལ་ལོངས་སྤྱོད་པས་དུས་ཐམས་ཅད་ཀྱི་ཚེ་སྦྱིན་པ་བྱེད་པ་ལ་དགའ་བར་འགྱུར་རོ། འོ་དེ་རེད་ཤག་དེ་ནས། སྦྱིན་པའི་འབྲས་བུ་དགའ་བ་མཆོག་ཏུ་གྱུར་པ་ཐོབ་ཅིང་། སྦྱིན་འབྲས་ལ་ལོངས་སྤྱོད་པས་དུས་ཐམས་ཅད་ཀྱི་ཚེ་སྦྱིན་པ་བྱེད་པ་ལ་དགའ་བར་འགྱུར་རོ། ད་སེམས་པའི་ དགའ་པོ་དང་ཨ་ནི་སྐྱིད་པོ་ཡོང་ཡ་དེ་སྦྱིན་པའི་འབྲས་བུ་བཞག་འདུག་རེད་བ། དེ་ལོངས་སྤྱོད་རེད། ལོངས་སྤྱོད། ལོངས་སྤྱོད། དེ་ལོངས་སྤྱོད་རེད་ཟེར་ད་དེ། ལོངས་སྤྱོད་ཟེར་ཡ་དེ་ཕྱི་ལོགས་ཀྱི་འདི་ཚོ་རེད་བ། ཅ་ལག་མང་པོ་ཞིག་ཡོད་དུས་ག་དེ་གཅིག་པོ་ལ་གོ་བསྡད་ཀྱི་འདུག་བ། འདི་གོ་རྒྱུ་མེད་ཟེར། ད་གཉིས་པ་ག་རེ་ཟ། རྟེན་གཉིས་ཀ་ལ་སྦྱིན་པའི་རྟེན་གཙོ་བོ་བསྟན་པ་ཟེར་ཞུ་རེད་བ། ཁྱིམ་པ་དང་ཁྱིམ་པའི་རྟེན་དང་རབ་བྱུང་རྟེན་གཉིས་ཀ་ལ། གང་ཕྱིར་བརྩེ་བདག་བརྩེ་བདག་མ་ཡིན་པ། དེ་ཕྱིར་སྦྱིན་པའི་རྟེན་ཉིད་གཙོ་བོ་ཡིན། གང་གི་ཕྱིར། སྔར་ཇི་སྐད་བཤད་པའི་ཨ་ལས་རྟེན་གཉིས་དེ་བྱང་སེམས་དང་བྱང་སེམས་མ་ཡིན་པ་གཉིས་དེ་ཡིན་ས་རེད། གང་གི་ཕྱིར་སྔར་ཇི་སྐད་བཤད་པའི་ཚུལ་གྱིས་བརྩེ་བའི་བདག་ཉིད་བྱང་སེམས་དང་བརྩེ་བའི་བདག་ཉིད་མ་ཡིན་པ་ཐམས་ཅད་ཀྱི་མངོན་མཐོ་དང་ངེས་ལེགས་ཀྱི་བདེ་བ་ཐམས་ཅད་སྦྱིན་པས་འདྲེན་པར་དེའི་ཕྱིར། སྦྱིན་པས་འདྲེན་པ་དེའི་ཕྱིར་སྦྱིན་པའི་གཏམ་ཉིད་གཙོ་བོ་སྟེ་ཤིན་ཏུ་གལ་ཆེ་བ་ཡིན་ནོ། སྦྱིན་པའི་གཏམ་ཉིད་གཙོ་བོ་སྟེ་ཤིན་ཏུ་གལ་ཆེ་བ་ཡིན་ནོ་གསུངས་བཞག་རེད་བ། འདི་ག་རེ་ཟ། བསྡུ་དངོས་པོ་བཞི་ནང་ནས་དང་པོ་དེ་སྦྱིན་པ་ཡིན་པ། སྦྱིན་པ་སྙན་པར་སྨྲ་བ་རེད་བ། དོན་སྤྱོད་པ་དོན་མཐུན་པ་བཞི་དེ་ཡིན་པ། ད་ཏོག་ཙམ་ཡོད་ན་ཁོ་པའི་དཀའ་ངལ་འཕྲད་དུས་ཡིན་ན་རེད། ཁོ་རང་སློང་མོ་བ་ཚོ་ཏོག་ཙམ་སྤྲད་དེ་ན་གཞན་དུ་པ་ཡི་ཕྱོགས་ཀྱང་ཆགས་བསྡད་དགོས་འདུག་གཞན་དུ་སོ་སོ་ཕྱོགས་ལ་ཚུར་བསྡུ་ཡ་དེ། སྦྱིན་པའི་བདག་ཉིད་གཙོ་བོ་སྟེ་ཤིན་ཏུ་གལ་ཆེ་བ་ཡིན་ནོ། གལ་ཆེ་བ་ཡིན་ནོ། བཤེས་སྤྲིང་ལས་ཀྱང་ལོངས་སྤྱོད་གཡོ་བ་སྙིང་པོ་མེད་གཟིགས་ནས། དགེ་སྦྱོང་བྲམ་ཟེ་བཀྲེས་དང་བཤེས་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། སྦྱིན་ལས་གཞན་པའི་རྙེད་མཆོག་མ་མཆིས་སོ་ཞེས་གསུངས་སོ། ད་ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས་ཟེར་ཡ་དེ། ང་ཚོ་འགྲོ་བ་གཡོ་བའི་ཆོས་ནང་གི་ཟླ་བ་ལྟར་རེད་བ། འོ་དེ་ནང་བཞིན་བྱས་ནས་སྐད་ཅིག་སྐད་ཅིག་གིས་འཇིག་ནས་ཁོ་གཡོ་འགྲོ་བ་ཡིན་པ་རེད་བ། གཡོ་འགྲོ་བ་ཡིན་པ། ད་སོ་སོ་ལ་ད་ལྟ་དེ་ལོངས་སྤྱོད་ཡག་གི་ཁོ་བེད་སྤྱོད་བཏང་ཡག་གི་དེ་དགོས་མཁོ་ཡོད་མ་རེད། ད་ཁོ་ཡོད་ཡོད་རེད་དེ། དེ་ཁོ་ལོངས་སྤྱོད་ཡག་གི་དགོས་མཁོ་ཡོད་མ་རེད། ཐོས་པ་རེ་ཆགས་བསྡད་ཡོད་རེད་བ། ད་ལོངས་དེ་གི་ཕོངས་བསྡད་མཁན་གང་ཟག་ཅིག་གིས་ཁོ་ལ་ཕར་ལག་སླེབས་སོང་ན་ཁོས་ལོངས་སྤྱོད་འགྲོ་གི་རེད་བ། ཁོ་ལ་བེད་སྤྱོད་འདུག་བ་རེད་བ། གྲོད་ཁོག་ལྟོགས་བསྡད་མཁན་དེ་ལ་ཁ་ལག་སྤྲད་བྱས་ན་ཁོ་ལ་འཕྲོད་འཕྲོད་གི་རེད། འདི་འདུག་བ་ག་རེ། ཕན་ཐོགས་ཆེན་པོ་བྱུང་སོང་བ་རེད་བ། འོ་འདི་རེད་ཤག་དེ་ནས། ད་དེ་ས་དང་གསུང་དང་ཟེར་དུས་ཚོད་མ་སང་བཏང་དང་ད་འདི་ག་རེ་ཟ། སེར་སྣ་བྱས་ནས་ཞིམ་པོ་དེ་འདྲའི་དངུལ་ཕོན་ཆེན་པོ་བསགས་ཡ་དང་ཅིག་གསེར་དང་དངུལ་དེ་འདྲའི་ཕོན་ཆེན་པོ་ཉར་ན་དུས་ཚོད་ད་སོ་སྐྱེ་དགོས་རེད་བ། མི་རྐུན་མ་དེ་འདྲ་བསད་འགྲོ་གི་རེད། འཕྲོག་འགྲོ་གི་རེད། རེད་བ། འོ་འདི་རེད་ཤག་ད་དཀའ་ངལ་ཡོད་དུས་ཅིག་དངོས་གནས་ཕར་ཅིག་བྱས་བྱས་ན། ཕར་ཕྱོགས་དེ་ག་རེ་ཟ། སྙིང་རྗེ་བསམ་བློ་བཏང་སྟངས་སྐྱོ་པོ་ཞེ་པོ་དེ་འདྲ་ད་ཁ་ཤས་ཁ་ཤས་ཡོད་སྲིད་ཀྱི་རེད་མ་གཏོགས་རེད་བ། མང་པོ་ཅིག་གིས་ཁོ་ཕལ་ཆེར་མཐོང་ཆུང་ཚད་ད་ག་རང་ལས་སོ་སོ་དཀའ་ངལ་མང་པོ་དཀའ་ངལ་འཕྲད་དུས་ཁོ་ཚུར་རོགས་བྱས་ཡོང་འདུག་རེད་བ། ཚུར་རོགས་བྱས་ཡོང་འདུག་ཚུར་རོགས་བྱས་ཡོང་དུས་ཁོ་སྦྱིན་པ་བཏང་བཞག་ཡ་དེ་ཁོ་དངུལ་ཁང་བརྟན་པོ་རེད་པ་བྱས་ན་ཕར་བཅོལ་བཞག་རེད་པ་ཆགས་སོང་། རེད་བ། འདི་གིས་ཁོ་སོ་སོ་ཉར་ནས་ཅིག་དེ་སེམས་ལ་དཀའ་ངལ་དང་ཅིག་བརླག་མི་ཡོང་རྐུ་མི་ཡོང་ས་དེ་ཅིག་བྱེད་མི་དགོས་ཡ་རེད་བ། འོ་དེ་དེ་འདྲས་ཀྱི་སེམས་ཁྲལ་མི་དགོས་ཡ་ཅིག་ཕར་ཕྱོགས་ཕར་དེ་བཅོལ་བཞག་བཟོ་འདྲ་པོ་ཆགས་ཡོང་གི་འདུག་བ། སྦྱིན་ལས་གཞན་པའི་རྙེད་མཆོག་མ་མཆིས་སོ་ཞེས་གསུངས་སོ། ད་དེ་རེད་ཤག་ཁོ་དོ། གསུམ་པ་བྱང་སེམས་ཀྱི་སྦྱིན་པའི་ཚེ་དགེ་བ་ཇི་འདྲ་བ་ཐོབ་པ་བསྟན་པ་ཟེར་ཞིག་འདུག་གསུམ་པ་ནི་རྒྱུ་གང་ལས་བྱང་སེམས་དང་སྦྱིན་པ་ལ་གུས་པར་འགྱུར་བ་སློང་བ་རྣམས་ལོངས་སྤྱོད་ཀྱིས་ཚིམ་པར་བྱེད་པ་ན་བྱང་སེམས་ལ་དགའ་བའི་ཁྱད་པར། བྱང་སེམས་ལ་དགའ་བའི་ཁྱད་པར། སྐྱེ་བོ་འདི་སྐྱེ་བོ། ག་རེ་ཟ་དགའ་བའི་ཁྱད་པར་སྐྱེ་བ། ཀོ་ཅི་འདྲ་ཞིག་ཅེ་ན། ག་འདྲ་འདྲ་པོ་ཅིག་འབྱུང་གི་རེད་ཟེར་ད། བྱང་ཆུབ་སེམས་དཔའ་ལ་དགའ་བ་ཆེ་ཆུང་འདྲ་པོ་ག་འདྲ་འདྲ་པོ་འབྱུང་གི་རེད་ཟེར་ན། ཇི་ལྟར་བྱིན་ཅིག་ཅེས་སྒྲ་ཐོས་བསམ་ལས། རྒྱལ་སྲས་བདེ་འབྱུང་དེ་ལྟར་ཐུབ་རྣམས་ལ། ཞི་བར་གྱུར་པའི་བདེ་བ་ཆེ་མེད་ན། ཐམས་ཅད་བཏང་བའི་ལྟ་ཞིག་སྨོས་ཅི་དགོས། ཇི་ལྟར་སློང་བ་པོས་བྱིན་ཅིག་ཅེས་ཟེར་བའི་སྒྲ་ཐོས་པའི་དོན་བསམ་པ་ན། འདི་དག་ནི་བདག་ལ་སློང་བ་ཞིག་གོ་སྙམ་པ་ལས། རྒྱལ་སྲས་ལ། ཡིད་ལ་བདེ་བ་ཡང་ནས་ཡང་དུ་འབྱུང་བ་དེ་ལྟར་ནི། ཐུབ་པ་དགྲ་བཅོམ་པ་རྣམས་ལ་ཞི་བ་མྱང་འདས་ཀྱི་དབྱིངས་སུ་ཞུགས་པའི་བདེ་བ་སྤྱད་པ་མིན་ན། ཕྱི་ནང་གི་དངོས་པོ་ཐམས་ཅད་བཏང་བའི་སློང་བ་པོ་ཚིམ་པར་བྱས་པའི་ཞི་བདེ་ལས་ལྷག་པའི་བདེ་བ་སྤྱད་པ་ལྟ་ཅི་ཞིག་སྨོས་དགོས་ཏེ། མི་དགོས་སོ་གསུངས་བཞག་རེད་བ། འོ་དེ་འདྲ་བཞག་ ད་ང་ཚོ་ད་དེ་འདྲས་ཀྱི་སྐྱོ་པོ་དེ་འདྲས་ལ་ཏེས་ཏེས་སྦྱིན་པ་བཏང་ཡ་དང་ནད་གཡོག་རྒྱུག་ཡ་དང་དེ་འདྲས་བྱུང་སོང་ན། དེ་ངས་ཁོ་ཚོ་ལ་དཔེ་ཡག་པོ་ཅིག་བྱེད་ཐུབ་སོང་བསམ་པའི་སེམས་ལ་དགའ་བ་ལྷག་པ་ཅིག་སྐྱེ་ས་རེད་བ་རེད་བ། འདི་སྐྱེས་ཟིན་ན་འདི་གསུང་ལུང་ལ་ཕན་དགོས་རེད་ད། གསུང་ལུང་མེད་དངོས་གནས་འདི་ཆགས་བསྡད་ཡོད་རེད། གཉིད་སྐྱིད་པོ་ཏན་ཏན་ཕལ་ཆེར་ཁུག་ཁུག་བསམ་གྱི་འདུག་ད། ད་གཉིད་ཁུག་གི་མི་འདུག་གཉིད་ཁུག་གི་མི་འདུག་ཟེར། མོ་རྒྱག་ག་ཡར་ཡར་འགྲོ་མར་མར་འགྲོ་རེད་བ། དེ་བྱེད་རྒྱུ་ཁེལ་གི་ཡོད་རེད་བ། ད་ག་བ་འདུག་ཅི་ཞིག་དགོས་སོ་ད། ཞི་བདེ་སེམས་འཕྲོག་པ་ན་གཞན་དོན་ལ་གཡེལ་བར་འགྱུར་ལ་བྱང་སེམས་ཀྱི། འོ་རེད། ད་ད་ལྟ་ལྷག་མེད་མྱང་འདས་ཀྱི་དབྱིངས་ལ་གནས་པའི་ཞི་བདེ་དེ་གིས། སེམས་འཕྲོག་པ་ན་གཞན་དོན་ལ་གཡེལ་བར་འགྱུར་བ་ཡིན་པ། གཞན་དོན་རྒྱུ་ཆེ་ཉེན་ཁ་ཡོད་པ། བྱང་སེམས་ཀྱི་བདེ་བ་སྔར་བཤད་པ་དེ་སེམས་འཕྲོག་པ་ཉིད་ཀྱིས་གཞན་ལ་ལྷག་པར་ཡང་བརྩོན་པར་འགྱུར་བས་མི་འདྲའོ་གསུངས་ཤག་རེད་བ། ད་དེ་གི་ཁོ་འདི་སྙིང་རྗེ་གི་ཟིན་བསྡད་དེ་གི་མིན་འགྲོ། རེད་བ། སྙིང་རྗེ་གི་ཟིན་བསྡད་དེ་གི་མིན་འགྲོ། གཞན་དོན་ལ་ལྷག་པར་ཡང་བརྩོན་པར་འགྱུར་བས་མི་འདྲའོ། འོ་དེ། ད་བཞི་པ་ང་ཚོ་བྱང་སེམས་ཀྱི་ལུས་སྦྱིན་པ་ལ་སྡུག་བསྔལ་ཡོད་མེད་བསྟན་པ་ཟེར་ཞོར་བ། བཞི་པ་ནི་ཡང་སྦྱིན་པ་བཏང་བ་ལས་བདེ་བ་ཕུལ་བྱུང་སྐྱེ་བ་བརྗོད་པ་ཕྱི་ནང་གི་དངོས་པོ་གཏོང་བའི་བྱང་སེམས་ལ་ལུས་ཀྱི་སྡུག་བསྔལ་ཡང་མི་འབྱུང་ངམ་ཞེ་ན། བདག་ཉིད་ཆེན་པོ་ས་ཐོབ་པའི་དབང་དུ་བྱས་ནས་འདྲི་ན་ནི། སེམས་མེད་པ་རྣམས་ལ་སྐྱེས་པ་ལྟར་ལུས་ཀྱི་སྡུག་བསྔལ་མེད་དེ། འཕགས་པ་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ལས། འདི་ལྟ་སྟེ་དཔེར་ན་ཤིང་སཱ་ལ་ཆེན་པོའི་ཚལ་ཞིག་ཡོད་ལ། དེའི་འགའ་ཞིག་འོངས་ནས་སཱ་ལ་གཅིག་བཅད་པ་ན། ཨ་ལས་དེར་འགའ་ཞིག་འོངས་ནས། སཱ་ལ་གཅིག་བཅད་པ་ན་དེར་ཤིང་སཱ་ལ་ལྷག་མ་དེ་རྣམས་འདི་སྙམ་དུ་འདི་ནི་བཅད་པའོ། བདག་ཅག་ནི་མ་བཅད་པའོ་སྙམ་དུ་སེམས་ཤིང་དེ་དག་ལ་རྗེས་སུ་ཆགས་པ་དང་ཁོང་ཁྲོ་བ་མེད་དོ། རྟོག་པ་དང་རྣམ་པར་རྟོག་པ་མེད་དོ། བྱང་ཆུབ་སེམས་དཔའི་བཟོད་པ་དེ་ལྟ་བུ་གང་ཡིན་པ་འདི་ནི་བཟོད་པ་ཡོངས་སུ་དག་པ། བཟོད་པ་ཡོངས་སུ་དག་པ། བཟོད་པ་ཡོངས་སུ་དག་པ་མཆོག་ནམ་མཁའ་དང་མཉམ་པ་ཡིན་ནོ་ཞེས་ཇི་སྐད་གསུངས་པ་ལྟ་བུའོ། རིན་ཆེན་ཕྲེང་བ་ལས་ཀྱང་དེ་ལ་ལུས་ཀྱི་སྡུག་བསྔལ་མེད། ཡིད་ཀྱི་སྡུག་བསྔལ་ག་ལ་ཡོད། དེ་ནི་སྙིང་རྗེས་འཇིག་རྟེན་སྡུག་དེ་ཉིད་ཀྱིས་ནི་ཡུན་རིང་གནས། ཞེས་གསུངས་པ་འདི་ཡང་ས་ཐོབ་པ་ལ་དགོངས་སོ། དེ་ནས། ད་གཞན་དོན་འབའ་ཞིག་དགོངས་ནས་འདི་འདྲ་བྱས་ནས་སྙིང་སྟོབས་ཆེན་པོ་བྱས་ནས་བཞུགས་བསྡད་ཡོད་དུས་སོ་སོ་ལ་སྡུག་བསྔལ་དེ་ཚོ་ཧ་ལམ་ད་ཕ་ཅིག་བརྗེད་པ་འགྲོ་བ་ཡོད་ས་རེད་ད་རོ། སྙིང་རྗེ་འདྲ་བོ་ཞིག་དེ་ག་བརྩི་གི་མེད་ས་རེད་ད་དེ་ལ། ད་ཨ་མ་ཁ་ཤས་སོ་སོ་སྤུ་གུ་དེ་འདྲའི་ཤུགས་ཆེན་པོ་ན་སོང་ན་སྤུ་གུ་གི་སྡུག་བསྔལ་རྐྱང་རྐྱང་བསམ་ནས་སོ་སོ་དཀའ་ངལ་ག་འཕྲད་ན་ཅེས་ཚོར་གི་མི་འདུག་བ་རོ། དེ་གི་སྲིད་ཞིའི་སྡུག་བསྔལ་དྲན་གི་མི་འདུག་བ། འོ་དེ་ནང་བཞིན་ཅིག་ཆགས་ཡོང་གི་ཡོད་ས་རེད། དེ་ནི་སྙིང་རྗེས་འཇིག་རྟེན་སྡུག་ཟེར་དེ་ཁེར་བ། དེ་ནས། དེ་ལ་ལུས་ཀྱི་སྡུག་བསྔལ་མེད། ཡིད་ཀྱི་སྡུག་བསྔལ་ག་ལ་ཡོད། ད་སྤྱིར་བཏང་བྱས་ན་ང་ཚོ་སྡུག་བསྔལ་དེ་ཡིད་ཀྱི་སྡུག་བསྔལ་དེ་ཁོ་བཅོས་ཁག་པ་དང་དེ་མནར་བ་ཡོད་རེད་བ། སྲོག་རླུང་འདེབས་པ་དེ་ཚོ་འདི་ཁོ་རང་ཚོ་ལ་དཔེ་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ད་རེད་བ། ཁོ་འདི་དང་བསྡུར་ན་ཁོ་ལུས་ཀྱི་སྡུག་བསྔལ་དེ་ཆུང་བ་རེད་བ། ད་ལྟ་འདི་ག་རེ་གསུངས་པ་འདི། དེ་ལ་ལུས་ཀྱི་སྡུག་བསྔལ་མེད། ལུས་ཀྱི་སྡུག་བསྔལ་མེད་ན་ཡིད་ཀྱི་སྡུག་བསྔལ་ག་ལ་ཡོད་དེ་ཡོད་མ་རེད་ཟེར། དེ་ཉིད་ཀྱིས་ནི་ཡུན་རིང་གནས་ཟེར་དེ་རེད་བ། དེ་ཉིད་ཀྱིས་ནི་བྱས་ཙང་། འཁོར་བ་སྐྱེ་བ་དེ་འདྲ་ཡང་ནས་ཡང་དུ་བཞེས་ནས་ཨ་ནི་སེམས་ཅན་མཉམ་དུ་ལས་འཁོར་བ་ནང་ལ་ཡུན་རིང་པོ་བཞུགས་ཀྱི་རེད་ཟེར་བ། ཉན་རང་དེ་ཚོ་ནང་བཞིན་ཁོ་ལྷག་མེད་མྱང་འདས་དབྱིངས་ལ་ཡར་སླེབས་ཡག་གི་ཕྱིན་ཏེ་འཁོར་བ་ནས་བྲོས་འགྲོ་གི་མ་རེད་གསུང་གི་ཡོད་རེད་བ། ཁོ་བྲོས་འགྲོ་གི་མ་རེད་ཟེར་ད། ད་ཁོ་འདི་ག་རེ་ཟ། ཕ་མ་དེ་ཚོ་ཁོ་སྤུ་གུ་མང་པོ་ཡོད་མཁན་ཅིག་ཡིན་ན་དེ་བ་སྲོག་ལ་ཉེན་ཁ་ཡོང་ཡས་ཀྱི་ཅིག་དམག་འདྲ་ཅིག་སླེབས་སོང་ན། སྤུ་གུ་དེ་ཚོ་གཡུགས་ནས་བྲོས་འགྲོ་གི་མ་རེད་བ། རེད་བ། ད་ཁོ་ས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 ོ་ཤོ་མདོག་ཁ་པོ་རེད། ཁོ་སྤུ་གུ་སྐྱབས་ཡག་གི་ཐབས་ཤེས་འདྲ་བོ་བྱས་ནས་སྤུ་གུ་མཉམ་དུ་སྐྱིད་ན་སྡུག་ན་སྤུ་གུ་མཉམ་དུ་བསྡད་བསྡད་གི་རེད་མ་གཏོགས་སྤུ་གུ་གཡུགས་ནས་ཕ་མ་སྐྱབས་ཕར་བྲོས་འགྲོ་གི་མ་རེད་བ། འོ་དེ་འདྲ་བོ་ཅིག་ཆགས་བསྡད་དགོས་ས་རེད་དེ། དེ་ཉིད་ཀྱིས་ནི་ཡུན་རིང་གནས་ཟེར་ཡ་དེ། ད་དཔེར་ན་ང་ཚོ་ག་ཡིན་གོ། ཁྱོད་ཚོ་ལྟ་བུ་སེམས་ཅན་རེད་བས། ཁྱོད་ཚོ་ལྟ་བུ་སེམས་ཅན་རེད་བ་ཅིག་ཡིན་ན། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་ཚར་ནས་མ་གཏོགས་ང་རང་སངས་མ་རྒྱས་ཤོག་སྨོན་ལམ་རྒྱག་དགོས་རེད་བ། ང་ཤུ་མ་ཤུ་མ་དེ་བསྡད་ཀྱི་ཡིན་ཟེར་བ། ད་ཕ་མ་དེ་ཚོ་ཡིན་ན་ངའི་སྤུ་གུ་དེ་ཚོ་ཅིག་ཡ། ཅིག་ཁོ་རང་མགོ་ཐོན་ཡ་ཅིག་དང་ཡག་པོ་ཅིག་མ་ཆགས་བར་དུ་ངས་དཀའ་ལས་རྒྱག་དགོས་རེད་རེད་བ། ང་ཅིག་བྱས་ན་ང་ལྷོད་ལྷོད་བསྡད་ཡ་ཡོད་མ་རེད་བསམ་བསྡད་དགོས་རེད། ད་འདི་ནང་བཞིན་ཅིག་ཆགས་བསྡད་ཡོད་རེད་ད། ང་ན་ན་འགྲིག་གི་མ་རེད། ང་སྐྱོ་པོ་ཆགས་ན་འགྲིག་གི་མ་རེད། ངས་ཅིག་བྱེད་དགོས་རེད་བསམ་ནས་རིག་པ་བསྒྲིམས་ནས་རེད་བ། རྒྱུག་བསྡད་ཀྱི་འདུག་དེ་འོ་འདི་ནང་བཞིན། དེ་ཉིད་ཀྱིས་ནི་ཡུན་རིང་གནས་ཟེར་ཏེ། ཞེས་གསུངས་པ་འདི་ཡང་ས་ཐོབ་པ་ལ་དགོངས་སོ། ཡང་ལུས་དང་ལོངས་སྤྱོད་ལ་ཀུན་འཛིན་གྱི་ཆགས་པ་མེད་པའི་ས་རབ་ཏུ་དགའ་བ་མ་ཐོབ་པའི་དབང་དུ་བྱས་ནས། འགྲེལ་ན་ནི་ལུས་གནས་པ་དང་འགལ་བའི་རྐྱེན་རང་གི་ལུས་ལ་བབས་པས་ནི། ལུས་ཀྱི་སྡུག་བསྔལ་གདོན་མི་ཟ་བར་འབྱུང་མོད་ཀྱང་། ཆགས་པ་མེད་པའི་ས་རབ་ཏུ་དགའ་བ་མ་ཐོབ་པའི་དབང་དུ་བྱས་ནས། འོ་ད་འགྲིག་འདུག་བྱང་སེམས་སོ་སྐྱེ་རེད་བ། ལུས་ཀྱི་སྡུག་བསྔལ་གདོན་མི་ཟ་བར་འབྱུང་མོད་ཀྱང་། དེའི་ཚེ་ཡང་སྡུག་བསྔལ་དེ་ལ་བརྟེན་ནས་སེམས་ཅན་གྱི་དོན་ལ་ལྷག་པར་འགྱུར་བའི་རྒྱུ་ཉིད་དུ་གནས་ཏེ། འདི་ལྟར་བྱང་སེམས་རྣམས་ནི་དམྱལ་བ་དང་དུད་འགྲོ་དང་ཡི་དྭགས་ལ་སོགས་པར་འགྲོ་བ་མི་བཟད་པར་ཆུད་པ། བར་མཚམས་མེད་པར་སྡུག་བསྔལ་ཆེན་པོ་དྲག་པོས་ལུས་འཇོམས་པ། རང་གི་ལུས་གཅོད་པའི་སྡུག་བསྔལ་ལས་གཏོང་རྒྱུ་ལས་ཀྱང་ཆེས་ལྷག་པའི་སྡུག་བསྔལ་བསྲན་དུ་མེད་པ་དང་ལྡན་པ་དག་ལ་བལྟས་པ་ན། ལུས་ཅན་བདེ་ཕྱིར་བདག་གི་སྡུག་བསྔལ་གྱིས། གཞན་དག་རྣམས་ཀྱི་དམྱལ་བ་ལ་སོགས་པ། སྡུག་བསྔལ་རང་རིག་ཉིད་དུ་མཐོང་ནས་དེ། དེ་ཕྱིར་བྱ་ཞིང་མྱུར་དུ་བརྩོན་འགྲུས་རྩོམ། སློང་བ་པོ་ལ་རང་ལུས་བཅད་ནས་སྟེར་བའི་བདག་གི་སྡུག་བསྔལ་གྱིས་ཏེ་སྡུག་བསྔལ་ལ་རྩིས་མེད་པར་བྱས་ནས། རང་གི་སྡུག་བསྔལ་ཉམས་སུ་མྱོང་བ་དེ་ཉིད་ཀྱི་རྒྱུ་མཚན་ལས་སེམས་ཅན་གཞན་དག་རྣམས་ཀྱི་དམྱལ་བ་ལ་སོགས་པའི་སྡུག་བསྔལ་དེ་བཅད་པའི་ཆེད་དུ་ཆེས་མྱུར་དུ་བརྩོན་འགྲུས་རྩོམ་མོ། ད་རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་ཁུར་ཁྱེར་ཟེར་གྱི་བ། འོ་འདི་རེད་ཤག་འདི་ནི་ནགས་ཚལ་རྒྱུད་ལས། ལུས་ནི་བཅད་ནས་བྱིན་པའི་སྡུག་བསྔལ་དེ། རྒྱུད་གཞན་པ་ཅིག་རེད་ཤག་ད་ལྟ་དེ་དཔག་ཚད་ཀྱི་རྒྱུད་རེད་བ། དམྱལ་བ་ལ་སོགས་སྡུག་བསྔལ་གཞན་དག་ལ་བརྟེན་ནས་རང་གིས་ཉམས་སུ་མྱོང་དེ་ལས། གཅོད་པའི་དོན་དུ་དེ་ནི་རྩོམ་པར་བྱེད། རྐྱེན་འབྱུང་བ་དང་རྒྱུ་གཉིས་ཀ་ལ་བརྟེན་པའི་བཤད་པའོ། རྟགས་ལ་ཚིག་འགྲེལ་དེ་དེ་གཉིས་ཀ་ལ་བརྟེན་བཞག་གསུངས་ཤག་དེ་འདྲ་བའི་བསམ་པའི་སྟོབས་ཡོད་ན་ལུས་གཏོང་བ་ཡིན་ལ། བསམ་པ་དེ་ཡང་ས་མ་ཐོབ་པ་ལ་འོང་བ་མི་འགལ་བས། ས་མ་ཐོབ་པས་ཀྱང་ལུས་གཏོང་བར་གསུངས་སོ། ད་དེ་ནས་མར་འདི་འགྲོ་དགོས་འདུག་ག་རེ་ཟ། སྦྱིན་པའི་ཕར་ཕྱིན་གྱི་དབྱེ་བ་བསྟན་པ་དེ་རེད་བ། ད་འཇིག་རྟེན་ལས་འདས་པའི་སྦྱིན་པ་དང་འཇིག་རྟེན་པའི་སྦྱིན་པ་གཉིས་དེ་རེད། བཞི་པ་ནི། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གཏོང་བའི་སེམས་པས་སྦྱིན་པ་འདི་ཡང་སྦྱིན་པར་བྱ་བ་དང་ལེན་པ་པོ་དང་གཏོང་བ་པོ་བདེན་པར་དམིགས་པས་སྟོང་པའི་ཤེས་རབ་ཟག་པ་མེད་པས་ཟིན་པ་ནི་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་ཞེས་བྱའོ། ཞེས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཆེན་མོ་ལས་གསུངས་ཏེ། མི་དམིགས་པའི་འཕགས་པའི་ག་རེ་རེད། མི་དམིགས་པའི་འཕགས་པའི་མཉམ་གཞག་ནི་འཇིག་རྟེན་ལས་འདས་པ་ཡིན་པས་དེ་ཟིན་པའི་སྦྱིན་པ་ཡང་འཇིག་རྟེན་ལས་འདས་པའི་ཕ་རོལ་ཏུ་ཕྱིན་པ་བཞག་ལ། མི་དམིགས་པ་དེ་མ་ཟིན་པའི་སྦྱིན་པ་ནི་འཇིག་རྟེན་པའོ། འོ་རེད་ཤག་ད་ག་རེ་ཡིན་གོ། སྟོང་པ་ཉིད་མངོན་སུམ་རྟོགས་པའི་ཟག་མེད་ཡེ་ཤེས་ཀྱིས་ཟིན་པའི་སྦྱིན་པ་དེ་འཇིག་རྟེན་ལས་འདས་པའི་སྦྱིན་པ་བྱས། དེ་མ་ཟིན་པའི་སྦྱིན་པ་དེ་འཇིག་རྟེན་པའི་སྦྱིན་པ་ལ་བཞག་སོང་། འདི་ནི། དེ་གཉིས་ནི་རྣམ་པར་དབྱེ་བ་ནི་དོན་དམ་པའི་བྱང་སེམས་མ་ཐོབ་པ་དག་གིས་མངོན་སུམ་དུ་ངེས་པར་མི་ནུས་སོ། དེ་ག་ཡིན་ན། དེ་ལ་ད་མྱོང་རྟོགས་ཀྱི་ཁྱད་པར་དེ་ངེས་མི་ནུས་སོ་མེད་འགྲོ། དེ་ལ་ཕ་རོལ་ནི་འཁོར་བའི་རྒྱ་མཚོའི་ཕར་འགྲམ་དང་། ངོགས་ཏེ་སྒྲིབ་གཉིས་མ་ལུས་པ་སྤངས་པའི་སངས་རྒྱས་སོ། ད་ཕར་ཕྱིན་ཟེར། ཕ་རོལ་ཏུ་ཕྱིན་པ་ཟེར་དེ་གི་དོན་དག་གསུངས་འདུག་ད། དེ་ལ་ཕ་རོལ་ནི་འཁོར་བའི་རྒྱ་མཚོ་ཕར་འགྲམ་དང་། ངོགས་ཏེ་སྒྲིབ་གཉིས་མ་ལུས་པ་སྤངས་པའི་སངས་རྒྱས་སོ། ཕ་རོལ་ཏུ་ཕྱིན་ཞེས་པའི་ཕ་རོལ་ཏུ་དེ་བཞག་རེད་བ། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ། ད་སོན་པ་ཕྱིན་པ་དེ་ཕ་གི་ང་ཚོ་སླེབས་ཚར་བའི་དོན་ལ་གོ་སོང་ན་དེ་ནི་ཕར་ཕྱིན་དེ་ཡི་གེ་ང་ཚོ་འབྲས་བུ་ཤེར་ཕྱིན་གཅིག་པོ་ལ་གོ་འགྲོ་དགོས་རེད་བ། ལམ་ཤེར་ཕྱིན་དེ་ཤེར་ཕྱིན་ཆགས་ཀྱི་མ་རེད་ད། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ། འདིར་འགྲེལ་པར་ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཞེས་བྱ་བའི་མཚན་ཉིད། འདི་ལས་ཀྱི་རྣམ་པར་དབྱེ་བ་མི་མངོན་པར་མ་བྱས་པར་གཟུགས་སུ་གྱུར་པའམ། ཨ་ནི། པི་ཤོ་ཟེར་ལབ་དགོས་ན་ག་ཡིན་ན་ད། པི་ཤོ་དྷ་ར་ལ་སོགས་པ་ཡིན་པའི་ཕྱིར། མ་ཡི་མཐའ་ཅན་ཉིད་དུ་བཞག་གོ། ཡིན་པའི་ཕྱིར། མ་ཡི་མཐའ་ཅན་ཉིད་དུ་བཞག་གོ་ཞེས་གསུངས་པའི་དོན། པཎྜི་ཏ་ཛ་ཡ་ཨ་ནནྟ་འདི་ལྟར་འཆད་དེ། འདི་ལྟར་འཆད་དེ། རྒྱ་གར་གྱི་སྐད་ལ། རྒྱ་གར་གྱི་སྐད་ལ་ཕ་རོལ་ལ། པ་ར་དང་། པར་ཞེས་ལབ་དགོས་མ་རེད། པར་ཞེས་ལབ་དགོས་མ་རེད། པར་དང་། པར་དང་། ཁྱིམ་པ་ལ་ཨི་ཏ་ཞེས་པ་ཡོད་ལ། ཚིག་གཉིས་བསྡུ་བ་བྱེད་པའི་དུས་སུ། པར་ལ་རྣམ་དབྱེ་གཉིས་པའི་ཚིག་གཅིག་ཨམ་བྱིན། ག་རེ་ཟེར། རྣམ་དབྱེ་གཉིས་པའི་གཅིག་ཚིག་ཨམ་བྱིན། ད་ཁོ་ཕ་གི་ལ་ག་རེ་ཟེར། ལེགས་སྦྱར་སྐད་ལ་ཁོ་རང་གཅིག་ཚིག་དང་འདི་ཡོད་རེད་བ། མང་ཚིག་ཡོད་རེད་བ། འདི་ནང་ནས་གཅིག་ཚིག་ཨམ་ཟེར་གྱི་བྱིན་རྒྱུ་ཡོད་ས་རེད། དེ་ནས། ཨི་ཏ་ཡི་རྗེས་སུ་རྣམ་དབྱེ་དང་པོའི་ཚིགས་སུ་བྱིན་ཏེ། རྣམ་དབྱེ་དང་པོའི་ཚིགས་སུ་བྱིན་ཏེ། པ་ར་ག་རེ་རེད་ད། པ་ར་མ་ཡི་ཏ་པར། པར་མི་ཏ། ཨ་ལས་ད། པ་ར་མ་ཡི་པར་མི་ཏ་ཞེས་ཚིག་བསྡུ་བར་བྱེད་ན། ད་དེ་ཚིག་ཆ་ཚང་དེ་མིན་འགྲོ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཏེ། ཚིག་བསྡུ་བར་བྱེད་ན། ཨམ་དང་སུ་མི་མངོན་པར་འགྲོ་བ་ཡིན་ནའང་འདིར་ཚིག་ཕྱི་མ་ཡོད་ན་མི་མངོན་པར་མི་བྱའོ་ཞེས་པའི་སྒྲ་ཡི་རྩ་ཡི་ཚིག་གིས་སུ་མི་མངོན་པར་བྱས་ཀྱང་ཨམ་མི་མངོན་པར་མ་བྱས་པའོ། མཚན་ཉིད་འདི་ལས་ཀྱི་རྣམ་པར་དབྱེ་བ་ཞེས་པ་ནི་རྣམ་དབྱེ་གཉིས་པའི་གཅིག་ཚིག་ཨམ་མོ། དེ་མི་མངོན་པར་མ་བྱས་པ། དེ་མི་མངོན་པར་མ་བྱས་པས། པར་མི་སྟེ་ཞེས་པའི་སྒྲ་ཡི་རང་བཞིན་དུ་འགྱུར་རོ། འོ་རེད་ཤག་པར་མི་རྟག་ཞེས་པའི་སྒྲ་ཡི་རང་བཞིན་དུ་གྱུར་པའོ། པི་ཤོ་དྷ་ར་ལ་སོགས་པ་ནང་ན། པ་ར་མ་ཞེས་པའི་ཚིག་མ་ཡི་མཐའ་ཅན་དེ། པ་རམ་ཞེས་བརྗོད་པ་ཡིན་པས་མི་མངོན་པར་མི་བྱའོ་ཞེས་བཤད་དེ། ད་འདི་ཚོ་ཧ་གོ་མི་འདུག་ད། པ་རམ་ཞེས་བརྗོད་པ་ཡིན་པས་མི་མངོན་པར་མི་བྱའོ་ཞེས་བཤད་དེ། ཁོ་རང་ཚོ་ལེགས་སྦྱར་ཤེས་མཁན་དེ་འདྲ་ཡོད་ན་ད་ཅིག་གོ་རྒྱུ་ཡོད་ཀྱི་རེད། ག་དོ། ཨམ་གྱི་ཨ་ཕྱིས་མ་བཞག་པ་ལ་ཨི་བྱིན་པས་མི་ལྟར་སོང་ཞེས་པའོ། འོ་དེ་རེད་ཤག་ད་ཁོ་རང་ཚོ་ལེགས་སྦྱར་གྱི་སྒྲ་ཚོ་སྒྲུབ་སྟངས་ལས་དེ་རྐྱེན་དེ་འདྲ་མང་པོ་སྦྱར་འདུག་བ། དེ་ཕན་གྱི་རྐྱེན་དང་བྱེད་ལྡན་གྱི་རྐྱེན་དང་རེད་བ། སོ་འདི་ཚོ་ཕར་ཚུར་ཁོ་ཅིག་སྦྱར་དུས་ཙམ་པ་སྒྲ་དེ་གི་དོན་དག་འགྱུར་འགྲོ་ཡ་དང་རེད་བ། ད་དེ་འདྲ་མང་པོ་ཅིག་ལ་ཅིག་འདུག་ཁོ་རང་ཚོ། དང་པོའི་ཚིགས་སུ་ནི། མ་དག་པ་འདྲ་བའི་སི་ཡིན་ནམ་དཔྱད་དོ། ག་ཚད། དང་པོའི་སུ་ནི་མ་དག་པ་འདྲ་བའི་སི་ཡིན་ནམ་དཔྱད་དོ། འོ་འདི་འདྲ་མིན་འགྲོ། བོད་ཁ་ཅིག་ཕ་རོལ་ཏུ་ཕྱིན་པའི་རྒྱ་སྐད་ལ། ད་ལྟ་འདི་ད་འདི་ཡི་གེ་འདི་སྐད་ཆ་རེད་པས། ཛ་ཡ་ཨ་ནནྟ་གིས་བྱས་དེ་རེད་བ། ཛ་ཡ་ཨ་ནནྟ་ང་ཚོ་འཇུག་པ་རང་འགྲེལ་གྱི་འགྲེལ་བཤད་བརྗོད་པ། ཁོ་རང་གིས་འདི་འདྲ་གསུངས་ཡོད་པ་འདི་ནང་ལ་འགྲེལ་བཤད་ནང་ལ། ད་བོད་ཁ་ཅིག་ཕ་རོལ་ཏུ་ཕྱིན་པའི་རྒྱ་སྐད་ལ། པ་རམ་ཨི་ཏ་ཞེས་པ་ཡོད་པས་ར་ཡི་ཀླད་ཀོར་བྲལ་དུ། ར་ཡི་ཀླད་ཀོར་བྲལ་དུ་བཞག་པས། པར་མ་ཨི་ཏར་འགྱུར་བ་ལ་མཚམས་སྦྱར་བའི་ཚེ་ཨི་ཡིག་གི་གི་གུ་མ་ལ་བྱིན། ཨི་ཡིག་གི་གི་གུ་མ་ལ་བྱིན། ཨ་ཆད་པས་མི་ལྟར་སོང་ཟེར་བ་སོགས་ཀྱི་མུན་སྤྲུལ་གྱི་བཤད་པ་མང་དུ་སྣང་ན་ཡང་པཎྜི་ཏ་ཡི་བཤད་པ་སྔར་བཀོད་པ་ཉིད་ལེགས་སོ། འོ་དེ་རེད་ཤག་ད། སྔར་བཀོད་པ་ཉིད་ལེགས་སོ། ད་ག་རེ་ག་པར་སླེབས་ཤག་ད་འདི་མ་ཚར་བ་བྱས་ཤིག་ནས་ཟེར། སེམས་ཅན་དང་པོ་དེ། སྦྱིན་པ་སྦྱིན་བྱ་ཞེས་པའི་སྐར་མ་གཉིས་ཀྱིས་འཁོར་གསུམ་མི་དམིགས་པར་རྟོགས་པའི་ཤེས་རབ་བཟུང་ནས་དེས་སྦྱིན་པའི། དེས་ཟིན་པའི་སྦྱིན་པའི་ཕར་ཕྱིན་གྱི་བྱེ་བྲག་ཏུ་བཤད་པ། སྦྱིན་པའི་ཕར་ཕྱིན་བྱེ་བྲག་ཏུ་བཤད་པ་ཡིན་ཏེ། དེས་མ་ཟིན་པའི་སྦྱིན་པ་ལ་སོགས་པ་རྣམས་ནི། ཤེས་རབ་ཀྱིས་ཟིན་པའི་ཕར་ཕྱིན་དང་འདྲ་བས། ཕར་ཕྱིན་ཞེས་བྱའོ། དེ་ཡང་ཤེས་རབ་ཀྱིས་མ་ཟིན་ཀྱང་བྱང་ཆུབ་ཆེན་པོའི་དངོས་པོས་ཟིན་པའི་ཕ་རོལ་ཏུ་འགྲོ་བ་ངེས་པ་ལ་བཞག་པའི་ཕྱིར། སྦྱིན་པའི་ཕར་ཕྱིན་གྱི་མིང་རྙེད་པར་འགྱུར་རོ། དེས་ན་ཕ་རོལ་ཏུ་ཕྱིན་པའི། དེས་ན་ཕ་རོལ་ཏུ་ཕྱིན་པའི་དོན་ལ་ཕ་རོལ་འདིར་ཕྱིན་པ་ཞེས་ལས་ལ་སྦྱར་ན། སངས་རྒྱས་ཀྱི་སར། སངས་རྒྱས་ཀྱི་སར་ཕྱིན་པ། སངས་རྒྱས་ཀྱི་སར་ཕྱིན་པ་ཡིན་ལ། འདི་ཕ་རོལ་ཏུ་ཕྱིན་པ་བྱས་པ་ཞེས་བྱེད་པ་ལ་སྦྱར་ན། ཕྱིན་བྱེད་ལ་སྦྱར་ན་ཨ་ནི་ད་ག་རེ་བྱ། སློབ་ལམ་ན་ཡོད་ཆོག་གོ་རེད་བ། སློབ་ལམ་ན་ཡང་ཕར་ཕྱིན་ཡོད་དོ། སྦྱིན་པ་ལ་བཤད་པ་དེ་ཚུལ་ཁྲིམས་ལ་སོགས་པ་ལ་ཡང་། སེམས་བསྐྱེད་དང་བསྔོ་བ་དང་ཤེས་རབ་ཀྱིས་ཟིན་པ་སོ་སོ་བ་དང་གཉིས་ཀ་རིག་པར་བྱའོ་གསུངས་ཤག་ ད་སེམས་བསྐྱེད་དང་བསྔོ་བ་དང་ཤེས་རབ་གསུམ་གྱིས་ཟིན་པ་དེ་ང་ཚོ་ཡི་གེ་སྐབས་གཉིས་པ་ན་ལམ་ཤེས། རྗེས་མཐུན་ལམ་ཤེས་པའི་ལམ་ཤེས་ལ་སོགས་པ་སྦྱར་གྱི་ཡོད་པ། འོ་འདི་དང་འདྲ་པོ་རེད་ཤག་གསུམ་པོ་དག་ལ་ཕྱག་ཆེན་མཆོད་པས་བསྟོད། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བསྟན། སྦྱིན་པའི་འཁོར་གསུམ་དག་སྦྱིན་པའི་འཁོར་གསུམ་པོ་དག་ལ་ཆགས་པ་སྟེ་བདེན་ཞེན་སྐྱེ་བར་འགྱུར་བས་བཅིངས་པ་ནི། སྦྱིན་པ་དེ་ལ་འཇིག་རྟེན་པའི་ཕ་རོལ་ཏུ་ཕྱིན་པ་ཞེས་མདོ་ལས་བསྟན་ཏོ། དེ་ལྟར་ཤེས་པ་རྣམས་ལ་ད་ལྟ་ནས་ཉམས་སུ་ལེན་ཚུལ་ནི། དེ་ལྟར་ཤེས་པ་རྣམས་ལ་ད་ལྟ་ནས་ཉམས་སུ་ལེན་ཚུལ་ག་རེ་བྱེད་ག་འདྲ་བྱེད་ཀྱི་ཡོད་རེད། ད་འདི་ང་ཚོ་སློབ་ཚན་གྱི་བསླབ་བྱ་འདྲ་པོ་འདུག་རེད་བ། ལུས་གཞན་ལ་སྟེར་བ་དང་། དགའ་བ་སྐྱེ་ཚུལ་ཁྱད་པར་ཅན་རྣམས་ནི་མི་ཡུལ་དུ་བྱས་ནས་སྦྱོང་ལ་གསུངས་ཤག་ཟང་ཟིང་གི་སྦྱིན་པ་གཞན་རྣམས་ནི་ཡ་མ་གྱི་ཞིང་ལ་བརྟེན་ནས་ཆོས་ཡན་ཆད་གཏོང་བའི་སྒོ་ནས་རྒྱུན་ལྡན་དུ་གསོག་པ་དང་། དེའི་ཚེ་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱིས་ཟིན་པར་བྱའོ། རེད་བ། འོ་འདི་རེད་ཤག་དེ་ཡང་རང་གི་ལུས་དང་ལོངས་སྤྱོད་དང་དགེ་རྩ་གསུམ་སེམས་ཅན་གྱི་དོན་དུ་བསམ་པས་ཡང་ཡང་གཏོང་བ་དང་། མ་བཏང་ཡང་དེ་རྣམས་འཇིགས་པས་འདོར་དགོས་ལ། གཏོང་ཚོད་འདྲ་བ་ལ་སྔོན་དུ་རང་གི་བསམ་པས་གཏོང་བ་མཆོག་ཡིན་པ་རྣམས་བསམས་ཏེ་སྤྱོད་འཇུག་ལས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ་ཞེས་དང་། ཐམས་ཅད་བཏང་བས་མྱ་ངན་འདའ། བདག་བློ་མྱ་ངན་འདས་པར་འགྲུབ། ཐམས་ཅད་གཏོང་བ་ཆབས་ཅིག་ལ། སེམས་ཅན་རྣམས་ལ་བཏང་བ་མཆོག་ཅེས་གསུངས་པ་ལྟར་རོ། ད་ས་ཡོན་ཏན་བརྗོད་པའི་སྒོ་ནས་མཇུག་བསྡུ་བ་དེ་རེད་བ། གསུམ་པ་ནི། ད་ནི་སྔར་གྱི་ཇི་སྐད་བརྗོད་པའི་ས་རཱ་ག་ཞེས་བྱ་བ། ས་རཱ་ག་ཞེས་པ། ཟག་མེད་ཀྱི་ཤེས་པའི་ཁྱད་པར་གྱི་ས་དེའི་ཡོན་ཏན་མདོར་བསྡུས་ཏེ་བརྗོད་པའི་སྒོ་ནས་བསྟན་པ་ནི། དེ་ལྟར་རྒྱལ་བའི་སྲས་ཀྱིས་ཡིད་ལ་རབ་གནས་ཤིང་། དམ་པ་རྣམས་ལ་དམ་པའི་གཏེར་ལ་འོད་ཆགས་མཛད་པ་བརྙེས་གྱུར་པས། དགའ་བ་འདི་ནི་ནོར་བུ་ཆུ་ཤེལ་ཇི་བཞིན་དུ། མུན་པ་སྟུག་པོ་ཐམས་ཅད་རྣམ་པར། མུན་པ་སྟུག་པོ་ཐམས་ཅད་རྣམ་པར་བསལ་ནས་རྒྱལ་ཟེར་གྱི་འདུག་ས་རབ་ཏུ་དགའ་བ་འདི་ནི་ནོར་བུ་ཆུ་ཤེལ་ཟླ་བའི་དཀྱིལ་འཁོར་བཞིན་དུ་གནས་སོ། འདི་ལ་ཟླ་བ་དང་ཆོས་མཐུན་གསུམ་ལས། དང་པོར། དང་པོ་གནས་མཐོན་པོར་གནས་པ་ནི་སྔར་བཤད་པ་དེ་ལྟ་བུའི་ས་ཡི་ཡོན་ཏན་ཐོབ་པའི་རྒྱལ་བའི་སྲས་ས་དང་པོ་བ། ས་དང་པོ་བའི་ཡིད་ལ་རབ་ཏུ་གནས་པའི་ཕྱིར། ལམ་མཐོན་པོར་གནས་པ་ཟླ་བ་ནམ་མཁའི་གནས་མཐོན་པོར་གནས་པ་དང་འདྲའོ། ས་དང་པོ་བྱང་སེམས་དེ་ཡི་ཡིད་ཀྱི་ཆ་ཤས་ཤིག་ཡིན་པས་དེ་ལ་གནས་ཞེས་བྱ་སྟེ། དཔེར་ན་མགོ་ལ་མིག་གནས་པ་བཞིན་ནོ། ས་དང་པོའི་དོན་དམ་པའི་སེམས་དེ། རང་གང་ལ་གནས་པའི་དམ་པ་སྟེ་མཆོག་གི་རྟེན་དེ། མཆོག་གི་རྟེན་དེ་ཡི་ཡིད་དེ། ཡེ་ཤེས་ཀྱི་ཆགས་པས་མཛད་པ་མཉེས་པར་གྱུར་པའི་ཕྱིར། ཡེ་ཤེས་ཀྱི་ཆགས། ག་ས། ཡེ་ཤེས་ཀྱི་འོད་ཆགས་པས། ཡེ་ཤེས་ཀྱི་འོད་ཆགས་པས་མཛད་པར་མཉེས་པར་གྱུར་པའི་ཕྱིར། ཟླ་བས་རང་གི་རྟེན་གྱི་ནམ་མཁའ་འོད་དཀར་པོས་མཛེས་པར་བྱེད་པ་དང་འདྲའོ། ཡང་ས་དང་པོ་ནི་རང་གི་མི་མཐུན་ཕྱོགས་མཐོང་སྤང་རྣམས་ལས་རྒྱལ་ཏེ་གནས་པའི་ཕྱིར། ཟླ་བས་མུན་པ་སྟུག་པོ་སྟེ་མཐུག་པོ་ཐམས་ཅད་རྣམ་པར་བསལ་ནས་རྣམ་པར་གནས། ག་རེ་ཟ། ཟླ་བས་མུན་པ་སྟུག་པོ་སྟེ་སྟུག་པོ་ཐམས་ཅད་རྣམ་པར་བསལ་ནས་གནས་པ་དང་འདྲའོ། དབུ་མ་ལ་འཇུག་པ་ལས་སེམས་བསྐྱེད་པ་དང་པོ། དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པའི་དགོངས་པ་རབ་ཏུ་གསལ་བ་ལས་དོན་དམ་པའི་སེམས་བསྐྱེད་པ་དང་པོའི་རྣམ་པར་བཤད་པའོ། འོ་ད་དེ་བཞག་ཞུ།